ཐབས་ཤེས་དེ་འཛུགས་རེད། སྤྱིར་བཏང་འཛུགས་ནི་ད་དྲ་རྩེ་ལུགས་མ་མ་མང་ཉུང་དེ་ད་སྲོལ་རྒྱུན་རིག་གནས་རེད། མེད་ན་འཛུགས་ཕ་གི་མ་གི་དུས་སུབ་ཐེ་ནི་འཛུགས་འཕེལ་རྒྱས་འགྲོ་ཡི་འགྲོ་དེ་ལ་ང་རང་ཉིད་ཀྱི་ཡིན་ན་ཤིན་ཏུ་གི་འཛུགས་དགའ་བ་དང་ཆེན་པོ་ཟིག་ཡིན། དེ་ཡིན་ས་དེ་ན་ལ་ད་ང་གི་ཚབ་བྱེད་དེ་འཛུགས་རེད། ཁྱོད་ཇེ་དགའ་ཇེ་ཇེ་འོང་ཡ་ཤོག་འཛུགས་ཀྱི་དེ་འདྲ་ཟིག་ཡིན་ཤ་ཉེ། ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱེད་ད་ལྟ་ལས་ཀ་ག་རེ་ལས་ནི། ད་ང་འདྲ་ཞིག་འཛུགས་ཆུང་འདྲ་བོ་འདྲ་རེད། ཆུང་ནུས་པ་འདྲ་སྐྱེ་བོ་མ་ད་ང་འདྲ་འཛུགས་ཉན་ཐོང་། ད་འདྲ་ཞིག་ཐད་གཏོང་ཞིག་འཛུགས་ནི་ད་སྐད་ཡིག་གི་ཐད་ནས་ག་ལ་གང་སུ་ཀ་པ་ནས་འགྲོ་མྱོང་འཛུགས་རེད། ད་ལྟ་འདྲ་ཞིག་འཛུགས་ཀྱི་སློབ་ཆེན་སློབ་མ་མཐར་ཕྱིན་མི་སྔ་ཟིན། ད་ངས་འདྲ་བོ་འདྲ་རེད། ཆུང་ནུས་པ་འདྲ་སྐྱེ་བོ་ལ་མ་བལྟས་དེ་འཛུགས་རེད། ནུས་པ་100%ཡོད་ས་ད་གང་ནུས་པ། ཡ། གླུ་ཅིག་བླངས་ན་འགྲིག་རོགས་གི། གླུ་ལེན་ན་འགྲིག་གི་མ་རེད། དེ་དང་ད་སྐད་ཡིག་ཐད་ནས་ཤིན་ཏུ་དགའ་ཞེན་གཏོང་བཞིན་འདྲ་འཛུགས་རེད། དེ་ཆུ་དྲི་བ་ཡ་བཟང་ཕེབས་ན་ངོ་མ་ཤེས་འདུག་ལན་རྒྱག་ག་རེད། ལགས་སོ་ལགས་སོ། དེ་དངོས་གནས་རེད། ཡ་ཡ་ཡ། དེ་ངས་ཁོང་གཅིག་འདྲི་བ། རེད། མདོ་སྨད་སྒང་དྲུག་ག་རེ་དྲུག་རེད། སྒང་དྲུག་ནི་མདོ་ཁམས་སྒང་དྲུག་ནི་གཙོ་གི་ད་སྤུངས་པ་སྒང་། སྨར་བ་སྒང་། སྤུངས་པ་སྒང་། སྨར་ཚ་མི་ཉག་རབ་སྒང་། ད་མ་མ་མང་ཉུང་ཚོ་གྲ་མ་དྲན་ཤི་མི་ད་ཟིག་རེད་རེད་ཡ། ཡ་ཡ་ཡ། དཀོན་མཆོག་གསུམ་ག་རེ་གསུམ་རེད་ལ། ལྷ་དཀོན་མཆོག་དཀོན་མཆོག་གསུམ་ནི་སངས་རྒྱས་ཆོས་དགེ་འདུན་གསུམ་རེད། ཨོ་ལེ། ཡ། ལོ་སྐོར་12། ལོ་སྐོར་12ལ་རྟ་ལུག་སྤྲེལ་ཞ་ཁྱི་བོད། བྱི་བ་གླང་སྟག་ཡོས་འབྲུག་སྦྲུལ། ཨོ་ལེ། མཁས་པོ་ཤ་གསུམ་ག་རེ་གསུམ། མཁས་པོ་ཤ་གསུམ་ནི་འཆད་རྩོད་རྩོམ་གསུམ། ཨོ་ད་ཡག་པོ་ཤེས་འདུག་ཡ། འདི་ལག་རྟགས་རེད། ཡིན་གཅིག་མིན་གཅིག་གནང་དགོས་རེད། ཇ་རྒྱལ་པོ་ཇ་རིག་འཛིན་རྡོ་རྗེ། ཨོ་ཡ། བཀའ་དྲིན་ཆེ་ཨ། བཀྲ་ཤིས་བདེ་ལེགས། ཨོ་ཡ། ཡ་ཡ། ད་འདི་ནས་ཅིག་འགྲོ། འདི་ན་བོད་ལྭ་གྱོན་འདུག་མཁན་མང་པོ་ཅིག་འདུག་དངོས་གནས་དྲང་གནས་ཁོང་རྣམ་པ་ཚོ་འདི་ནས་ཕར་བུད་འདུག་ཅིག་འགྲོ་གི་མ་ནས་ཡ། ཚང་མ་ཐ་ཐ་ཅན་གྱི་བཟོ་འདུག་ཡ། ཁོང་ཅིག་འགྲོ་གི་མ་ནས། དྲན་འགྲོ་ད་ད། འདི་ནས་ཨ་ཅིག་འགྲོ། ཁོང་གཟུགས་དེ་ཚོ་རིང་འདུག་ཁོང་ཅིག་འགྲོ་གི་མ་ནས་གཟུགས་དེ་ཚོ་རིང་གི་འདུག་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ནས་རེད་ལ། 我不是藏族。 不是藏族。 新疆的。 新疆。 བོད་སྐད་ཤེས། 会说藏语吗？ 就会一两句。我是新疆维吾尔族。 哦，维吾尔族。 དེ་མོ་རང་མི་རིགས་དེ་ག་རེ་ཟེར། 维吾尔族 ཟེར་ནས་དེ་ཤིན་ཅང་གི་མི་རིགས་ཅིག་རེད་འདུག་བ། བོད་སྐད་ཙག་ཙིག་ཤེས་ནི་རེད། བོད་སྐད་ཤེས་ཀྱི་རེད་བ། 你给我说普通话，我听不懂。藏语我听不懂。 藏语听不懂。你会说藏语吗？ 就会说，就是 བཀྲ་ཤིས་བདེ་ལེགས། 然后 我这些，然后那就那个。 གཟུགས་རིང་པོ་དྲང་མོ་ད་ལས་ཁོང་ཡར་ལྟ་ནོ་དེ་གཟུགས་རིང་པོ་དེ་ཕར་ལྟ་ཡིན་དུས་བོད་འདྲ་བོ་འདྲ་འདུག་བཀྲ་ཤིས་བདེ་ལེགས། དེ་ནི། 这是那个会，其他的不会。 བཀྲ་ཤིས་བདེ་ལེགས་མ་གཏོགས་ཤེས་མི་ད་ལས་ཁོང་གི། 其他不会。 就会三四句。 说一下。 就 བཀྲ་ཤིས་བདེ་ལེགས། 挂件机，然后就是 那就那个。那就那个。 什么意思？你懂不？ 我都不知道。就是 བཀྲ་ཤིས་བདེ་ལེགས 是吉祥如意的意思，然后 挂件机 就是谢谢的意思。感谢的，然后那就那个是我爱你。 然后呢？ 然后呀，然后没有了。 然后没有了。 然后就 你会唱藏歌吗？ 会，但是不标准。 你这来这边干嘛的？ 我来这边就是我这边朋友多。 哦，朋友多。 然后， 跳舞的还是唱歌的？ 跳舞、唱歌，然后 都行是吧？那你边唱歌边跳舞行吗？ 也行。 可以啊。好，谢谢啊。呀，你要不要音乐？ 啊？ 你自己唱歌，你自己跳舞，可以吧？ 可以的。 ཡ། དེ་མོ་རང་གི་དེ་ཅིག་བྲོ་འཁྲབ་ནས་ཅིག་བྲོ་ཅིག་གླུ་ཅིག་ལེན་ཡོང་གི་ཡིན་ཟེར། ཡ། ཅིག་ལྟོས་དང་། ཅིག་ཚ་པོ་འདྲ་ད་ཅི་དང་གཟུགས་རིང་པོ་དྲང་མོ་འདུག་བ། ཡ། 可以开始了，美女。可以开始。 在这跳吗？ 对，直接跳，直接唱嘛，没了。啊，要么直接唱就行了，直接唱。 那我唱个新疆歌吧。现在唱吗？ 你唱什么歌来着？ 新疆的。 新疆的，你会唱藏歌吗？ 也会一点点，但是 那你先唱个藏歌，没事。不标准没关系，慢慢就懂。 没事没事，重新来，大声一点嘛！哎，这有啥害羞？不害羞啊，这算什么呀？但是不标准啊，不要喷我。谢谢。 唱完了吗？这么快？还有没有？都说再来一个，再来一个。这边声音太大了吧？我们去那边吧。这边太吵了。ཡ་འདི་ནས་ཕར་ཅིག་འགྲོ། འདི་དེ་རིང་བུ་མོ་ཚ་པོ་རེད། གཉིས་དེ་གཟུགས་རིང་པོ་ཅན་རེད། ཁོ་རང་འདི་མི་རིགས་གཞན་དག་རེད་འདུག་གཅིག་དེ་དང་ཚང་མ་ངའི་བོད་ཀྱི་ཡིན་ས་རེད་དྲན། དེ་གཤིས་ཀ་ཡང་ང་ཚོ་བོད་མི་རིགས་ཡིན་ན་ཡང་བུ་མོ་གཅིག་འདི་འདྲ་གཅིག་ཁྲིད་ན། བརྒྱ་ཆ་100་ལེན་འདུག་གི་མ་རེད། བརྒྱ་ཆ་100་ད་རེ་རེ་གཉིས་རེ་མ་གཏོགས་འདུག་གི་མི་འདུག་བ། འདི་ན་བུ་མོ་མང་པོ་འདུག་བ། ཁོང་ཡང་ལན་བཏབ་སོང་བ། ད་འདི་མི་རིགས་གཞན་དག་རེད་འདུག་བ། སྐད་ཆ་འདྲི་ཡོང་དུས། 那可以开始唱了没？ 还要唱吗？ 对对对。 还唱藏语歌吗？ 会唱的话。 藏语歌再不会。 不会了。那你唱新疆歌吗？ 行。U yoniga tashlab o'ynasin, bu yoniga tashlab o'ynasin. U yoniga tashlab o'ynasin, bu yoniga tashlab o'ynasin. Chachiga asqon lentisini yoniga tashlab o'ynasin. Chachiga asqon lentisini yoniga tashlab o'ynasin. 唱完了。这么快吗？ ཡ་ཡ། དེ་མོ་རང་གླུ་ཅིག་བརྩམ་གི་མ་རེད་ནི། 给你教个藏歌可以吗？ 行。 ཤར་སོ་རི་བོའི་རྩེ་ནས། ཤར་སོ་རི་རྩེ་ནས། དཀར་གསལ། དཀར་གསལ། དཀར་གསལ་ཟླ་བ་ཤར་སོང་། དཀར་གསལ་ཟླ་བ་ཤར། ཤར་སོང་། ཤར། ཤར་སོང་། མ་གཅིག་ཨ་མའི་ཞབས་རེད། མ་གཅིག་ཨ་མའི་ཞབས་རེད། ཞིང་ལ་འཁོར་འཁོར་བྱས་སོང་། མི་ཚེ། ཡིད་ལ་འཁོར་འཁོར་བྱས་སོང་། ཡིད་ལ་འཁོར་བྱས་སོང་། 哦，可以了，可以了，已经唱得很不错了。这是藏茶，藏茶哇。 谢谢。 ཡ། ད་ཁོང་རྣམ་པ་ཡ་འདི་ནི་ཅེ། བོད་ལ་ཡ་ཁོང་རྣམ་པ་ཚོ་ཅེ་འདྲ་གི་མ་ནི། ད་བདེ་པོ་ཡོད། བདེ་པོ་ཡིན། བདེ་པོ་ཡིན། ཡ་ཡ། ཁྱོད་རོགས་པ་སུ་ཡོད། ཁྱེད་གཉིས། ཅི་ཡིན་འདི་ཁྱེད་བོད་སྐད་ཤེས། ཤེས་ནི་མ་རེད། ཤེས་ནི་མ་རེད། ཁོང་བོད་སྐད་ཤེས། ཤེས། ཤེས་ཨེ། ཕ་ཡུལ་གང་ནས་རེད། ནང་ཆེན། ཨོ་ལགས་སོ་ལགས་སོ། ད་དེ་ནི་བོད་སྐད་བརྒྱ་ཆ་100་ཤེས་རེད། ཁྱེད་གཉིས་རོགས་པ་རེད་བ། རོགས་པ་རེད། ཨོ་ཡ། ཁྱེད་གཉིས་ད་གར་སོང་དུས། ཡ། ཁོ། ངས་འདི། དེ་གློག་བརྙན་ལེན་མཁན་ག་ནས་སོང་འདུག་ཧ་གོ་མི་འདུག་ངས་ནི། ཡ། དེ་ནས་ཁྱེད་གཉིས་མདའ་ཡང་སྒང་ལ་བཞག་གོ། ཆུ་ཡན་ཡོད། ཆུ་ཡན་ཟེར་ན་ཟ་རྒྱུ་ཅིག་ཡོད་རེད། རྩེད་མོ་ལ་གི་དེ་མདའ་ཡང་དེ་ཡོད་རེད་བ། ཆུ་ཡན། 啥意思？ ཨ་རོང་རེད། 抖音有，抖音有，有，有， ཨོ་ཡོད་རེད་བ། སྒང་དུ་བ་ལ་བཞག་གོ། བཞག་གོ། ཟེར་དེ་ཁ་པར་ལེན་དགོས་རེད་བ། ཁ་པར་ཚུ། དེ་ཚ་པོ་འདྲ་གཉིས་ད་དངོས་གནས་ཚ་པོ་འདྲ་ད་ཁོང་རྣམ་གཉིས། དེ་ཕ་ཡུལ་ཁ་ཁ་རེད་འདུག་བ་ཁོང་གཉིས། ཡ། ཡ། དེ་ཁྱེད་གཉིས་ལས་ཀ་ག་རེ་ལས་ནི། ལས་ཀ་ག་རེ་ལས་ཡོད་ད་ལྟ། ད་ར་ཡི། ཆི་ཟེར། ཀོ་འདོན་སྤྲོ་དང་དེ་འདོ་རེད། ཀོ་ཨེ། ཡ་ཡ། གཞས་འདོན་ཙོ་ནོ། ཨོ་ལགས་སོ་ལགས་སོ། ཨོ་ཡ། ཡ་དེ་ནི་ཁྱེད་གཉིས་གཞས་ཅིག་བཏང་ན་འགྲིག་རེད་བ། ཆི་ཟེར། ཁྱོད་ཐོང་། གཞས་ཅིག་བཏང་ན་འགྲིག་རེད་བ། ཁྱོད་ཐོང་ཟེར། ཁྱོད་ཐོང་ཟེར་ཏེ་ཡ་ཁོང་རྩེ་རྒྱལ་དང་། མ་བུ་གོ་འདོན་ཤེས་རེད། ཡ་ཅིག་ཐོང་ད། ཤ་ཐེན་ཤ་ཐེན་ཆ་ཆ་གོ་ཆི་ཟེར། བོད་གཞས་ཐོང་ཟེར། བོད་གཞས་ཐོང་ཟེར། བོད་གཞས་བོད་གཞས་ཐོང་འདོན་མ་ཤེས་ནི་མ་རེད། བོད་གཞས་འདོན་ཤེས་གི་འདུག་བ། ཅིག་སྟོན་ད། དཀའ་ལས་ཁག་པོ་འདུག་ཡ་ཡ་ཡ། ང་ཚོ་བུ་མོ་ཨོ་ནི་ལ་འགྲོ་དེ་སི། ཨོ་ནི་ལ་འགྲོ། ཡ། མགོ་ནས་གཞས་ཡག་པོ་ཅིག་བཏང་དང་། དེ་གཞས་ཆ་ཚང་ཅིག་བཏང་དང་། ཁོང་བོད་རིགས་རེད། རྒྱ་རེད་བ། ད་བོད་འདྲ་བོ་འདྲ་འདུག་ཕར་ལྟ་ཡིན་རེད། ཡ་དེ་ནས་ཡང་བསྐྱར་ཅིག་བཏང་དང་ག་རེ་ཟེར། ཡ་ན་གི། ཡ། ཨོ་ཡ། ཡ་ཁོའི་འཕྲང་ལ། ཡ་ཡ། ང་ཚོ་བུ་མོ་གནས་ལ་འགྲོ་དུས་སུ། འདྲ་སོ་ཧ་ཧ་མ་དྲ་ན་ཆུ། ཤི་སོ་ཆོ་རོ་ད་ནི་ལ་འཇོག་གོ་གི། ལི་བཟང་ཆོ་གོ་ད་བུ་མོ་ལི་ཨ་རི། ཡ་ག་རེ་ཆི། ཨོ་ཡག་པོ་བླངས་སོང་། ཡང་བསྐྱར་ཟེར་དུ་འདུག་གི། ཡང་བསྐྱར། ཨ་ད། ཡ། ཡ། ཤ་ཐེ་ཤ་ཐེ་ཆ་ཆ་གོ་ཆི་ལི་ཤ་ཤ་མི་མི། གེ་ལོ། གེ་ལོ། ཡ། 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 ཤ་ཐེ་ཤ་ཐེ་ཆ་ཆ་གོ་ཆི་ལི་ཤ་ཤ་མི་མི། ཡ་ཤིན་དི་ཡ་ཤིན་དི་不能告诉你。晚风吹过温暖心底，我又想起你。多甜蜜，多甜蜜，怎能忘记？ བཀའ་དྲིན་ཆེ། ཡ། རྩེད་མོ་ལ་ཡིན། 唱得特别好听， 谢谢，谢谢，谢谢。 ཡ། ད་ཁོང་ཡིན། ཡ་ད་ཅིག་བླངས་དང་། ཡ། ད་ཡིན། གཅིག་གཉིས་གསུམ། ག་རེ་ཟེར། ཡ། ཁྱེད་ཁོང་ངོ་ཚ་ཡིན་འདུག་ཟེར། ངོ་ཚ་ཁོང་ངོ་ཚ་མི་འདུག་ཁྱེད་ག་རེ་ཟེར། 唱嘛，唱嘛。 དགེ་སློང་ཚོགས་པ་དང་ཁོང་། ཡ། 我唱完了呀，该他唱了。 ཡ་ཡ། ད་ཅི། 那我 མ་ཟད་ཁྱོད་ཅིག་བཏང་དགོས་ར་ཁོང་བཏང་ཚར་ར་ཁྱེད་བུ་རེད་རོ། མི་ཚེ་ཅི་ཟེར། མི་ཚེ་གཉིས་བཏང་ས་ཟེར། རྩེད་མོ་ལ་གི་ཡེ་ཁེར་ཟི་མེད་གཏོང་ཤོག་ཅིག་ཅིག་ལྷ་འདོན་ཤི་ཟེར་མ་ལྷ་འདྲེ་འདོན་གི་མ་རེད། ཁྱོད་གཞས་ཅིག་བཏང་ཤོག་དང་འདྲ་དེ་ཡོད་རེད། ཡ། ཐུང་ཐུང་ཅིག་བཏང་ཤོག་ཁོང་གཞས་བཏང་མཁན་ཅིག་རེད་འདུག་བ། ནམ་རྒྱུན་གཞས་བཏང་གི་ཡོད་ཟེར་རོ། བདེ་སྐྱིད་ཕུན་སུམ་ཚོགས་པའི་སྐྱེ་དགུ། དེང་འདིར་ལོ་མ་ལ། ཚེ་རིང་བསམ་པའི་བུ་མོ། སྐལ་བཟང་མེ་ཏོག་ཡོངས་མཛེས། ཡ། ཨོ་ད་ཡག་པོ་རེད་སོང་། ཡ། ཁོང་གཉིས་ལག་རྟགས་རེ་སྤྲོད་ཤོག་ད། ཡ་ཁ་པར་འདི་རིང་འདུག་ཨོ་ཡ་ཁ་པར་ཅིག་བཀའ་དྲིན་ཆེ། ཡ་འདི་ལག་རྟགས་རེད་འདུག་ཨོ་ཡ་བཀའ་དྲིན་ཆེ། ཡ་སུ་ལོ་ལ་ཡིན་གི་ཆ་ཚང་དེ་ཡ་ནང་ལོགས་ཅིག་འཛོལ་དང་འདི་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ཅིག་འཛོལ་ཤོག་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོང་རྣམ་པ་ཚོ་གླུ་ལེན་མཁན་རེད་བ། བཀྲ་ཤིས་བདེ་ལེགས། ཡ། ཡ། བཀྲ་ཤིས་བདེ་ལེགས། ཨོ། ཡ། ཁྱེད་རྣམ་པ་ཚོ་ཁོམ་པ་ཨ་ཡོད། ཁོམ་པ་ཡོད་ཨ། ཁོམ་པ་ཡོད་ཨེ། ཨོ་ཡ། ཡ་དེ་ནི་མཉམ་པོ་ཚོ་རུག་རུག་བྱས་ན་འགྲིག་གི་རེད་བ། ཡ་ཁོང་རྣམ་པ་ཚོ་དྲི་བ་ཅིག་འདྲི་གི་མ་རེད་ལེ། དྲི་བ། བོད་ཡིག་སྦྱང་མྱོང་ཡོད་རེད་བ། མྱོང་རེད་ཨང་། མྱོང་རེད། ཡ། གལ་ཡོད་མ་རེད་ཡ། རྗེས་འཇུག་ད་ཡོད་རེད། རྗེས་འཇུག་10། རྗེས་འཇུག་10། ཕྱག་ལ་ལེན་ད་དགོས་རེད་བ། རྗེས་འཇུག་10་ག་རེ་10་རེད། ག་ང་ད་ན་བ་མ་ག་ར་ལ་ས་ན་རྗེས་འཇུག་10། ཨོ་ལེ་ད་ཡག་པོ་ཤེས་འདུག་ཁོང་རྣམ་པ་ཡང་མཐུན་པ་སྤུན་བཞི་ག་རེ་10་རེད། སྤྲེའུ། བྱ། གླང་། རོང་། རོང་། ཨོ་ཡ། ཆོལ་ཁ་གསུམ། མདོ་སྟོད་སྨད་ཆོལ་ཁ། མདོ་སྨད་རྟ་ཆོལ་ཁ། དབུས་གཙང་ཆུ་ཆོལ་ཁ། ཨོ་ཡ། ཡ་ཁོང་གིས་འདྲ་རྗེ་ཡ་ཟེར་སོང་གར་སོང་། ཅི་ཟེར། ཅི་ཟེར། རྗེ་ཡ་ཟེར་སོང་། རྗེ་ཡ་ཟེར་སོང་། ཨོ་ལེ། མི་ཤེས་ག་མི་ཤེས་ག་ཡ་ཁོང་གིས་སོང་ད། ངས་མི་ཤེས། ཡ་ཁོང་གིས་སོང་། རྗེ་ཡ་ཟེར་སོང་། ལས་ཚི་ཀ་འདུག་ར་བྲོ། ཨོ་ཡ། ཀ་འདི་ཁ་ཡོད་མ་རེད་དངོས་གནས། ཡ། དེ་ནས་བོད་ཀྱི་ཕོ་བྲང་ཐོག་མ། ཡུམ་བུ་ལང་ཀ། ཡུམ་བུ་ལང་ཀ་རེད་དོ། ཨོ་ཡ། ཡ་སུམ་ཅུ་པ་ལེགས་བཤད་ལྗོན་དབང་རྩོམ་པ་པོ་སུ་རེད། དེ་ངས་མི་ཤེས། མི་ཤེས། དེ་སུས་ཤེས་ནི་རེད། དེ་ནས་ཁོང་གིས་ཤེས། ཆུ་ཟེར། དབྱངས་ཅན་གྲུབ་པའི་རྡོ་རྗེ། དབྱངས་ཅན་གྲུབ་པའི་རྡོ་རྗེ་རེད་བ། ཨོ་ལེ། ཡ་དེ་ནས་མཉམ་པོ་གླུ་གཅིག་བླངས་འགྲིག་རེད་བ། ཡ་ཁོང་རྣམ་པ་ཚོ་གླུ་གཅིག་ལེན་རེད་བ། མཐོང་གི་འདུག་ཡ་ད་མཚམས་ནས་ཁོང་རྣམ་པ་ཚོ་གླུ་ལེན་གི་ཡིན་ཟེར། ཡ་སུ་ལོ་ལེན་ཡོང་མཁན་ཆ་ཚང་དེ་སྐད་དུ་ཡོད་དམར་པོ་གཅིག་ལས་ཡ་ནང་ལོགས་གཅིག་འཛུལ་དང་། སུ་ལོ་ནས་མི་མང་པོ་ཅིག་གསན་གཟིགས་གནང་འདུག་ཆ་ཚང་དེ་སྐད་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་གཅིག་འཛུལ་རོགས་གྱིས། ཨོ་ལེ། ཡ། སྒྲ་སྙན་ཁོང་སྒྲ་ཡོང་རོགས། ཚང་མ་ཕྱག་ལེན་གི་རོགས། ཡ་ཡ། ཐོག་མར་ངས་བཀའ་དྲིན་ཆེ་ཟེར་ཟེར། དེ་ནས་དགེ་རྒན་ག་ནས་ཡིན་ན་རེད། ད་བོད་ཡིན་པའི་ཆ་ནས་རེད། དེ་ནས་བོད་ཡིག་ཐད་ནས་ངོ་མ་བོད་ལ་འཛུགས་གི་སྐྲག་པོ་ལས་ཀ་ཡག་པོ་ལས་རུ་འགྲོ། ངོ་མ་སེམས་ཁམས་ནས་ངས་ད་ཨེ་ཚོ་ཚེ་འདུག་གི་ར་ལོ་ཉོ་དེ་ནས་ཚ་བའི་འདུག་བོད་ཚང་མར་བཀའ་དྲིན་ཆེ་ཟེར་ཏེ། དེ་ནས་ངས་ཅི་ལྟར་ནང་བརྗོད་ཟེར་ཟེར་ན། གངས་ཐང་ལ་མོ་གླུ་གར་མཁན་ཚོགས་དེ་རོགས་ཚོགས་ཡིན། ལགས་སོ། དེ་ནས་ཞབས་ནས་ངས་ད་ལན་དང་ལགས་སོ་ལགས་སོ། ཨོ་ཡ། ཡ། ཡ་མཉམ་དུ་ཤོག་མཉམ་དུ་ཤོག་འདི་ན། ཡ། ཁྱོད་ཅག་ཡོད་དེ་མཉམ་དུ། དང་པོ་གླུ་དབྱངས་ཁྲི་གདུགས་ཉི་མ་ཞེས་གླུ་དབྱངས་ཟིན་པ་གྱིས། ཨོ་ལགས་སོ་ལགས་སོ། ཨོ་ཡ། ཡ་ཐལ་མོ་ཅིག་གནང་རོགས་གྱིས་ཆ་ཚང་གི། ཨོ་ལེ། ཡ་ཅིག་ཚང་མས་ཐལ་མོ་ཅིག་བླངས་དང་དེ་ཆག་གི་མ་རེད་བ། དཔེ་ཡག་པོ་བླངས་སོང་། ཡ་ཁྱེད་རྣམ་པ་ཚོ་འདི་ཆུ་ཡན་སྒང་དུ་བ་ལ་བཞག་དགོས། ཨོ་ཡོ་ཡོ་ཡོ། མི་ཁ་ཤས་ཀྱིས་བཞག་ན་འགྲིག་རེད་བ། མི་མང་པོ་འདུག་བ། དེ་མང་པོ་ཡང་བཞག་ན་ཉོབ་འགྲོ་གི་ས་རེད་བ། མི་གསུམ་ཙམ། ཨོ་ཁོང་གཅིག་བཞག་ཅིག་དེ་ནས། ང་གཅིག་བཞག་རོགས། ཨོ་ཡ་ཁོང་གཅིག་བཞག་ཅིག་ཨོ་ཡ། ཡ་ཁྱོད་དེ་གཅིག་ཡ་བཞག་དང་དེ་གཅིག་བཞག་ ད་ད་རེད། ད་མང་དུ་མི་ད་ལེ། ད་ཚང་མ་མང་པོ་ཆགས་སོང་ད། ཡ་དེང་སང་ཡང་པ་པ་ལ་བཞག་ཡོང་གི་རེད། ཡ་པ་པ་ལོ་ནས་རྒྱ་ལོ་ནས་རྗེས་མ་བཞག་ཡོད། བརྗེ་རེས་བྱེད་ཤོག་དང་འདྲ་དེ་ཡོད་རེད། ཡ་ཁོང་འོ། ཨོ་ཡ། ཡང་བསྐྱར་གླུ་ག་རེ་ལེན་གི་ཡིན། ཡང་བསྐྱར་གླུ་ཨ་ཁུ་ཤན་པ། ཨ་ཁུ་ཤན་པ། ཨ་ཁུ་ཤན་པ་ཟེར། ཨོ་ལགས་སོ་ལགས་སོ། རེད་རེད། ཨོ་ཡ། ཡ་ཐལ་མོ་གནང་དང་། ཁོང་རྣམ་པ་ཆ་ཚང་གི་ཨོ་ལེ། ཨོ་ཡ། ད་དངོས་གནས་ཡག་པོ་བླངས་སོང་། ད་དུང་ཡང་བསྐྱར་ཟེར་གི་འདུག་ང་ཅག་གིས་ཡང་བསྐྱར་ཡང་བསྐྱར་བྱས་ཏེ་ལྷ་ས་གི་སྟོད་གཞས་ཟིག་ལེན། ལགས་སོ་ལགས་སོ། གྲོ་མོ་རིན་ཆེན་སྒང་ཟིག་ལགས་སོ་ལགས་སོ། ཨོ་ཡ་རེད། ཨོ་ཡ། མི་རེ་རེ་བཞིན་ཡིན་ཟེར་ཟེར་ག་རེ་ཟེར་ད། མི་རེ་རེ་འདྲི། འགྲིག་གི་ཡ། ཁོང་དང་པོ་གཅིག་བླངས་ད། དང་པོ་མི་རེ་རེ་བཞིན་བཅས་ཡིན། ག་རེ་བླངས་ན་འགྲིག་གི་རེད་ཟེར། གླུ་མིང་ག་རེ་ཟེར་གི་ཡོད། དེ་རྡུང་ན་འགྲིག་གི་རེད། མ་རྡུང་ན། དྲ་ནང་། ཡ། དང་པོ་ཁྱེད་ཡིན། ང་ཡིན། ཨོ་ལེ། འདི་ནས་མར་རེད་བ། མི་ཚང་འདི་ལ་ཟེར། ལྷ་ས་གི། ལྷ་ས་གི་གླིང་ཞིག་མི་ཚང་འདི་ལ་ཟེར། ཨོ་ལགས་སོ་ལགས་སོ། ཨོ་ཡ། ཡ་ཐལ་མོ་གནང་ད། ཨོ་ལེ། མི་ཚང་འདི་ལ་མང་པོ་ཞིག་དགོས་ཡ། ཤེས་པ་མང་པོ་ཡ་མོ་ཅི་གེ་ས་ཅི་རྒྱ་པོ་ཡ། མང་པོ་ཡ་མོ་ཅི་གེ་ས་ཅི་རྒྱ་པོ། ས་མོ། 就唱一句可以吧？看看。 ཧེ། ཡང་བསྐྱར་ཟེར་འདུག་གིན། དེ་གླུ་དེ་ཡག་པོ་འདྲ་ལེན་དགོས་ཡོད་ས་རེད། མགོ་ནས་ཅིག་བླངས། དེ་སྐྱོན་མ་རེད། ཡ་སེམས་ལྷོད་ལྷོད་ཅིག་དང་ཅིག་བླངས་ད། ཨོ་ཡ། ད་ངས་ཁ་པར་ལྟ་ཞིག་ད་ངས་གླུ་ཚིག་ཅིག་ལྟ་དེ། ཨོ་ཁ་པར། ཁོང་ཁ་པར་ཅིག་བྱས་ཡོད་ཟེར། ཁ་པར། ག་རེ་རེད། འདི་རེད་ལ། ག་རེ་རེད། ཨོ་འདི་རེད་ཟེར། ཨོ་ཡ། ཁོང་གི་ཚིག་གཅིག་ལྟ་དགོས་ཟེར། ཏོག་ཙམ་སྒུག་ཤོག་ཨ། ཁྱེད་རྣམ་པ་ཚོ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གནང་། དཀྱིལ་དུ་ཡོད་པ་དམར་པོ་གཅིག་མི་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་འཛུལ་ཤོག་ཡ། ཨོ་ལེ། ཡ། ཡ་ཐལ་མོ་ཡང་བསྐྱར་གཅིག་གནང་རོགས་གྱིས་ད། བཀའ་དྲིན་ཆེ། ཨོ་ཡ། མི་ཚང་འདི་ལ་མང་པོ་ཞིག་དགོས་ཡ་ཤེས་པ་མང་པོ་ཡ་མོ་ཅིག་གེ་ས་ཅི་རྒྱ། པོ་ཡ་མང་པོ་ཡ་མོ་ཅིག་གེ་ས་ཅི་རྒྱ་པོ། མི་ཚང་འདི་ལ་ཟབ་མོ་ཞིག་དགོས་ཡ་ཤེས་པ་ཟབ་མོ་ཡ་མོ་ཅི་སང་ཅི་ཅི་འགྲིག་མོ་ཡ་ཟབ་མོ་ཡ་མོ་ཅི་སང་ཅི་ཅི་འགྲིག་མོ། ཟབ་མོ་ང་རེ་ཤོམ་པ་ཞིག་གཏོང་ཡ་ཤེས་པ་ལེ་ཤི་ཡ་མོ་ཅི་གང་འཇོ་ཅི་ལེ་ཤི་ཡ་ལེ་ཤི་ཡ་མོ་ཅི་གང་འཇོ་ཅི་ལེ་ཤི། གཞོན་པ་ང་རེ་ཤ་ཁྲུ་ཞིག་རྒྱ་ཡ་ཤེས་པ་ཤ་ཁྲུ་ཡ་མོ་ཅི་སམ་རྒྱ་ཅི་ཤ་ཁྲུ་ཡ་ཤ་ཁྲུ་ཡ་མོ་ཅི་སམ་རྒྱ་ཅི་ཤ་ཁྲུ། བཀྲ་ཤིས་བདེ་ལེགས། ད་དངོས་གནས་དྲང་གནས་ཡ། ག་རེ་ཟེར། ཁྱེད་ལ་ག་རེ་ཟེར། ད་ལབ་མ་ཡིན། བཀྲ་ཤིས་སྐོར་བྲོ་ཟེར་འགྲོ། བཀྲ་ཤིས་སྐོར་བྲོ། ཨོ་ལགས་སོ་ལགས་སོ། ཡ་བཀྲ་ཤིས་སྐོར་བྲོ་ཟེར་ཡ་ཅིག་ཁོང་གིས་ལེན་གི་ཡིན་ཟེར། ཡ་ཐལ་མོ་གནང་དང་། ཨོ་ལེ། ཁྱེད་ལ་སྒྲ་དགོས་གི་རེད། དགོས་མ་ད་དགོས། ཐད་ཀར་ལེན་ཆོག་རོ། ལགས་སོ་ལགས་སོ། ཚེ་དགོས་གི་རེད། ཚེ་དེ་ལྟ་བ་རེད། ཨོ་ཡ་ཡ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་གཅིག་འཛུལ་རོགས་གྱིས། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས། ཨོ་ལགས་སོ་ཡ། ན་ངོ་ཁ་ཅ་རི་ཆེ་ཤོག་ཁྲི་ཀ་སེ་ཁོ་ཅ་རི་ཡ་ཤོག་སེ་ཉི་མ་ལོ་སེ་ལ་དེ་ཤོག་ལོ་སེ་དེ་བི་ཤ་ཀྲོ་བཀྲ་ཤིས་གོ་བ་ཡི་གོ་ལ་རྒྱ། ཤོག་ཏུ་འགྲོ་དོ་ཆུང་ཡོང་ལ་ནི་འདྲི་ཤོག་ཤོག་ཏུ་འགྲོ་དོ་ཆུང་ཡོང་ལ་ནི་འདྲི་ཤོག་ད་ར་ཁ་ཤོག་ཆེ་ཤོག་ད་འདོ་བ་ཁོ་རྒྱ་རི་ཡ་ཤོག་དེ་ཅི་གར་ལོ་སེ་ལ་དེ་ཤོག་ལོ་སེ་དེ་བི་ཤ་ཀྲོ་བཀྲ་ཤིས་གོ་བ་ཡི་གོ་ལ་རྒྱ་ཤོག་ཏུ་འགྲོ་དོ་ཆུང་ཡོང་ལ་ནི་འདྲི་ཤོག་ཤོག་ཏུ་འགྲོ་དོ་ཆུང་ཡོང་ལ་ནི་འདྲི་ཤོག་བཀའ་དྲིན་ཆེ། ཨོ་ལགས་སོ་ལགས་སོ། ཡ་ད་ཁོང་ལ་ཐོག་འདུག་བ། ཡ་ཁོང་གླུ་མིང་ག་རེ་ཡིན་ན་ལེ། གླུ་མིང་ག་རེ་ཟེར་ཡོད། གླུ། གླུ་གི་མྱིང་། མྱིང་ང་ཅི་འདྲ། ལྷ་སའི་གླུ། གང་དང་ཅི། ལྷ་ས་གི་གཞས། ལྷ་སར་འགྲོ་དགོས་ལ། ལྷ་ས་གི་གཞས། མྱིང་ཅི་འདྲ། མྱིང་ཅི། ཨོ་ཡ། མྱིང་བརྗེད་སོང་ཟེར། མྱིང་བརྗེད་སོང་ཟེར། ང་སེམས་གཏིང་ཡུལ་སྐོར། ད། ཨོ་ལགས་སོ་ལགས་སོ། རེད་རེད་ཡ། དེ་ནས་དེ་ཡིན་ཟེར། ཡ་ཐལ་མོ་ཅིག་གནང་དང་། ཨོ་ལེ། ཨོ་ཡ། ང་ཚོ་ལྷ་སའི་ལ་རྒྱན་ཆ་ཞིག་ཡོད་རེད། སོང་དང་ཡུལ་སྐོར་ལྷ་སའི་ལ་ང་ཚོ་ལྷ་སའི་ལ་ཕོ་བྲང་དམར་པོ་ལ་ཡོད་རེད། སོང་དང་ཡུལ་སྐོར་ལྷ་སའི་ལ་ང་ཚོ་ལྷ་སའི་ལ་ཕོ་བྲང་དམར་པོ་ལ་ཡོད་རེད། སོང་དང་ཡུལ་སྐོར་ལ་ཡེ། ང་ཚོ་ལྷ་སའི་ལ་རྒྱན་ཆ་ཞིག་ཡོད་རེད། སོང་དང་ཡུལ་སྐོར་ལྷ་སའི་ལ་ང་ཚོ་ལྷ་སའི་ལ་ཇོ་བོ་ནང་ས་ལ་ཡོད་རེད། སོང་དང་ཡུལ་སྐོར་ལྷ་སའི་ལ་ང་ཚོ་ལྷ་སའི་ལ་ཇོ་བོ་ནང་ས་ལ་ཡོད་རེད། ཨོ་དཔེ་ཡག་པོ་བླངས་སོང་། ཡ་ད་ཁོང་ཁྲེལ། ཁྱེད་གླུ་མིང་ག་རེ་ཟེར། ངའི་གླུ་མིང་ས་ཆ་སྐྱིད་པོ། ས་ཆ་སྐྱིད་པོ། ཨོ་ལགས་སོ་ལགས་སོ། ཡ་ཡ་ཡ་ཐལ་མོ་ཅིག་གནང་རོགས་གྱིས། ཨོ་ལེ། རི་བོ་ཧི་མ་ལ་ཡི་ལ་ཤོ་ན་ལོ། རྫ་ཆུ་རྔུལ་ཆུ་ཡི་འབྲུ་ཁ་དྲོ་འདྲ་ལོ། བདེ་ལེགས། དངོས་གནས་སྐད་གྲགས་རེད་ཡ། ཁོང་ལ་མིང་ག་རེ་ཟེར། ཚང་མ་འདི་ནས་སྒྲ་སྙན་ཟིག་གཏོང་ཡིན། སྒྲ་སྙན། སྒྲ་སྙན་གཏོང་ཡིན། ཀོང་པོ་གི་དམངས་གཞས་ཟིག་གཏོང་གི། ལགས་སོ་ལགས་སོ། ཨོ་ཡ། ཨོ་ལགས་སོ། ཀོང་པོ་དམངས་གཞས་ཅིག་གཏོང་གི་ཡིན་ཟེར་ཡ། ཚང་མས་ཐལ་མོ་ཅིག་གནང་རོགས་གྱིས་ད། ཨོ་ལེ། ཨོ་དཔེ་ཡག་པོ་བླངས་སོང་ཡ། ཁོང་ཁྱེད་བླ་མིང་ག་རེ་ཡིན་ན། བླ་མིང་དགེ་འགྲོ་ལུང་པ་ཡིན། ཨོ་དེ་ཅི་སྟེ་ང་ཡོང་དོན་འདུག་ཕ་ཡུལ་རྫ་སྟོད་ནས། ཨོ་དེ་ནས་རང་ཕ་ཡུལ་ལས་ཟེར་འདོན་ཡ། ལགས་སོ་ལགས་སོ། ཨོ་ཡ་ཡ་བཀའ་དྲིན་ཆེ། ཨོ་ཡ། ཁྱེད་སྒྲ་སྙན་དགོས་རེད། ཨོ་མི་དགོས་མི་དགོས། ལགས་སོ་ལགས་སོ། ཨོ་ཡ། ཨེ་མ་ང་ཡི་ང་ཡི་ཕ་ཡུལ། ས་སྐྱིད་པོ་དགེ་འགྲོ་ལུང་པ་རེད། གནས་འདིར་ཕོ་རྒོད་དཔའ་རྩལ་ལྡན་པ་འདྲ། གནས་ཆུང་བུ་མོ་ལ་སྒྲ་སྙན། འོ་དགེ་འགྲོ་ལུང་པ། འོ་སྐྱིད་པའི་ཕ་ཡུལ། ངའི་ཕ་ཡུལ་འགྲོ་ཡོང་བའི་བཀྲ་ཤིས་ཤོག་ངའི་ཕ་ཡུལ་འགྲོ་ཡོང་བའི་བཀྲ་ཤིས་ཤོག་ཡ། བཀའ་དྲིན་ཆེ། ཨོ་དཔེ་ཡག་པོ་བླངས་སོང་། ཡ་ད་མཉམ་པོ་གཅིག་བླང་དགོས་མ་རེད། ད་མཉམ་དུ་ལྷ་ས་གི་དམངས་སྟོད་གཞས་ལ་རེད། ལྷ་ས་གི་སྟོད་གཞས་ལ་རེད། ལྷ་ས་གི་སྟོད་གཞས་མཛད་ལོ་དེ་ཁྱེད་ཚོ་ཨ་ཁུ་མ། ལྷ་ས་གི་སྟོད་གཞས་མཛད་ལོ། མཉམ་དུ་རེད། ཨོ་ཡ། དཔེ་ཡག་པོ་བླངས་སོང་། ད་ད་དུང་ཡང་བསྐྱར་ཟེར་གི་འདུག་ཡང་བསྐྱར་ཟེར་ད། ཡ། ལྷ་འཛབ། ཡང་བསྐྱར་ལྷ་འཛབ་ཟེར་ལེན་ཟེར། ཨོ་རེད་རེད་རེད་ལ། ཨོ་ཡ། རེད་རེད། ཨོ། ཨོ་ད་དཔེ་ཡག་པོ་བླངས་སོང་། ག་རེ་ཟེར། སུན་ཚོགས་བཅས་སུ་ས་ཟེར། ཡ་ཁོང་གཅིག་ཡང་བསྐྱར་གཅིག་ལེན་རོགས་ཟེར་ད། ཡ་དེ་ནི་མི་རེ་རེ་ཡང་བསྐྱར་བཟོས་ན་འགྲིག་རེད་བ། གྲ་སྒྲིག་ཡོད་ཀྱི་ན། ཡ་ཁོང་། འགྲིག་བཀའ་དྲིན་ཆེ་ཨ་གི། བཀྲ་ཤིས་བདེ་ལེགས། ཨོ་ཡ་བཀྲ་ཤིས། ཨོ་ཡ། ཨོ་ཡ། དེ་ནས་ཁོང་སྒྲ་སྙན་དགོས་འདི་སྒྲ་སྙན་དགོས་རེད། སྒྲ་སྙན། སྒྲ་སྙན་ཅི་དགོས་རེད། སྒྲ་སྙན་ཡོད་ན་འགྲིག་གི། ཡ། 吉他 ལ། 吉他 ལ། ཨོ་ཡ། དེ་རྒྱ་ལུ་ལ་གཉིས་ཀ་མཉམ་དུ་བྱེད་གཏོང་ཉེ་རེད། ཨོ་འགྲིག་གི་རེད་འགྲིག་གི་རེད། ཨོ་ཡ། ད་ངས་ལེན་གཏོང་རེད། ཨོ་རེད་རེད། ཚང་མས་ཐལ་མོ་གནང་དང་། ཨོ་ལེ། 看白云彩，看清了我自己。看山川，才看见了美丽。金砖摇出了你的生命，雄鹰唱着说你想念我。听山歌，才听醉了我自己。看山川，清澈无边，素有的天然蓝，你的生命，经幡告诉我你爱着我。ང་ཚོ་འདི་ལ་འཛོམས་འཛོམས། ནང་ལ་ཅུང་ཟད་རོ། ཡོང་ཤི་གོ་རྒྱ་ལ་མ་གཏོགས། སོང་ཡང་ན་བཀྲ་ལ་ཤིས་པ་ཅུང་ཟད་རོ། སོང་ཡང་ན་བཀྲ་ལ་ཤིས་པ་ཅུང་ཟད་རོ། བཀའ་དྲིན་ཆེ། ཨོ་ད་དངོས་གནས་དྲང་གནས་ཡ། ཡང་བསྐྱར་ཟེར་དུ་འདུག་ད་དུང་ག་རེ་ཡིན། ད་གླུ་ཨེ་ཡོད། ཡོད་ཡོད། ཡོད་རེད་བ། ཨོ་གླུ་གླུ་མ་རེད། གླུ་ཡོད་རེད་བ། དེ་གླུ་ཨེ་ཡོད་ཟེར་དེ་གཙོ་བོ་ལབ་སོང་ངས། དགོངས་དག་ཨ་ལ། དེ་གླུ་མིང་ག་རེ་ཡིན། གླུ་མིང་རྨི་ལམ་རྣམ་གསུམ། ག་རེ་ཟེར། རྨི་ལམ་རྣམ་གསུམ། རྨི་ལམ་རྣམ་གསུམ། ཚེ་དབང་ལམ་དགུ་བཞི་རེད། ཨོ་ལགས་སོ། ཡ་ཡ་ཡ། ཨོ་ཡ། དེ་མ་རེད། སྟོད་མངའ་རིས་མེས་པོ་ཡུལ་ནས། གངས་དཀར་པོ་ཏི་སེ་མཇལ་དུས། མགོ་ཞྭ་མོ་རི་ལ་བཟུང་ནས་གསོལ་བ་བཏབ་པའི་སྨོན་ལམ་བཏབ་ཡོད། གསོལ་བ་བཏབ་པའི་སྨོན་ལམ་བཏབ་ཡོད། འདི་ཡི་མི་དགོས་བར་ཆད་བཞི་དགོས་ཡོད། བར་དབུས་གཙང་ཆོས་ཀྱི་གཞུང་ནས། ལྷ་ཆེན་པོ་ཁྱོད་མཇལ་དུས། ལ་ཐ་མོ་ཉོ་ལ་འཇོག་ནས་གསོལ་བ་བཏབ་པའི་སྨོན་ལམ་བཏབ་ཡོད། གསོལ་བ་བཏབ་པའི་སྨོན་ལམ་བཏབ་ཡོད། ང་མི་དགོས་སྒྲིབ་པ་དག་དགོས་ཡོད། སྨད་མདོ་ཁམས་ས་ལའི་ལྗོངས་ནས། ཆུ་ཆེན་པོ་ཆར་བ་འབབ་དུས། ལུས་རྡོ་ས་ལ་འཇོག་ནས་གསོལ་བ་བཏབ་པའི་སྨོན་ལམ་བཏབ་ཡོད། གསོལ་བ་བཏབ་པའི་སྨོན་ལམ་བཏབ་ཡོད། ཡུལ་མི་དགོས་སྒྲིབ་པ་སངས་དགོས་ཡོད། གསོལ་བ་བཏབ་པའི་སྨོན་ལམ་བཏབ་ཡོད། ཡུལ་མི་དགོས་སྒྲིབ་པ་སངས་དགོས་ཡོད། བཀའ་དྲིན་ཆེ། ཨོ་ལགས་སོ་ལགས་སོ། སྒྲ་སྙན་དྲུག་ནི་ཡང་བསྐྱར་ཅིག་བཏང་ན་འགྲིག་རེད་བ་ལ། རེད་རེད། ལ་སྟབས་བདེ་བོ་འདྲ་ཡོད་ཡང་། སྟབས་བདེ་བོ་ད་ངས་འདི་ན་ཅི་ད་ཨ། ཁོང་རྣམ་པ་ཚོས་ཡང་བསྐྱར་ནས་ཡང་བསྐྱར་རྐྱང་རྐྱང་རྒྱག་གི་ད། གླུ་རེ་རེ་གང་གླུ་ལེན་རེ་རེ་གང་འདྲ་ཡང་ཡ། སི་གླུ་ལེན་ནི་དེ་འདྲ་ཡང་དེ་ན་ཡ། ཨོ། རེ་རེ་གང་མི་ཚེ་ཡ་ཅིག་ཨོ་ཡ་ཐུབ་མི་ད་ལེ། ཡ་ཡ་ཡ། རེད་རེད། ཁོང་ཁྱེད་འདྲ་ཡང་དང་པོ་ཁོང་གི་གཞས་བཏང་ཡང་ཁོང་འདྲ་ཡང་ཡ་ཁོང་འདྲ་ཡང་སི་ལ་ཡ། ནམ་མཁའི་ལྷ་མོ། ཁྱེད་ཁ་པར། ནམ་མཁའི་ལྷ་མོ་ཡིན། ཨོ་ལགས་སོ། ཁྱེད་ཁ་པར་གང་ནས། ངའི་ཁ་པར། ཨོ་དེ། དེ་རེད་དེ། ཁོང་དང་པོ་ཡ་ཡ། དེང་སང་། ཨོ་ཡ། ག་རེ་ཟེར། ཁྱེད་ལ་ག་རེ་ལེན་ཟེར། ནམ་མཁའི་ལྷ་མོ། ནམ་མཁའི་ལྷ་མོ། ཨོ་ད་དེ་ལ་ད་སྙན་པོ་ཡོད་རེད། ཡ་ཚང་མས་ཐལ་མོ་གནང་དང་ཁོང་རྣམ་པ་ཚོ། ཡ་ད་མི་ད་ལེ། དེ་ཚོ་དགོས་ཀྱི་འདུག་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ནང་ལོགས་ལ་ཡར་བཙན་བཟོ་རོགས་བྱེད། འདི་སྐྱེ་འགྲོ་ཡོད་པ་དམར་པོ་དེ་གཅིག་ལ། ཡ་ད་ད། ཡ་ད་ད་ལེ། ཨོ་ཡ། ཡ་ད་ཁོང་གི། ཡང་བསྐྱར་རྣམ་པ་ཚོ་སྙན་ལམ་དུ་ནམ་མཁའི་ལྷ་མོ་ཞིག་ལེན་ཟིན་པའི་རྗེས་ཚང་མས་དགའ་བསུ་གནང་རོགས་ཟེར་གི་ཡོད། ཡ། སྐྱོ། སྐྱོ། བརྗིད་ཆགས་མཛེས་སྡུག་ལྡན་པའི་གངས་རི་ཞིང་ཁམས་ན། རྒྱ་མཚོ་ལ་ནི་འོ་ཅིག་གི་ཁ་ནས། སེམས་ཆུ་པདྨའི་དང་ལ། ད་དཔེ་མི་སྲིད་པ་སྐད་ཧ་ལས་པ་ཡག་པོ་འདུག་ཡ་ད་ཁོང་འདྲ་རེད་འདུག་ཁོང་ཅིག་ཆུ་ཡིན་ཡོད། ཡོད་ཡོད། ཨོ་ཁོང་ཅིག་བཞག་ཤོག་ཡང་ཁོང་ཅིག་ལ་ཅིག་ཁོམ་པ་ཡོད་རེད་བ། ཡོད་ཡོད་ཡོད་རེད། དཀའ་ལས་ཁག་པོ་བཟོ་འདུག་ཤེས་མ་རེད། ཨོ་ཡ། འདི་རེད་འདུག་ཡ་ཁོང་དེ་ཡ་ཅིག་བཞག་ད། ཨོ་ཡ་གི། སྒྲ་སྙན་དགོས། སྒྲ་སྙན་ཡོད་ན་ཕལ་ཆེར་དགའ་གི་རེད། འདི་ལེན་ཆོག་ཡ། འདི་ལེན་ཆོག་རེད། སྒྲ་སྙན་ཡོད་ན་སྐད་ཡག་རུ། ང་འདི་གཏོང་ཆོག་པ་སྒྲ་སྙན། སྒྲ་སྙན། ལགས་སོ་ལགས་སོ་ཨོ་ཡ། ང་གཙོ་བོ་འདྲ་འདྲ་གཏོང་ཆོག་འདི། ཨོ་ལགས་སོ། དེ་ནས་ངས་འདི་ས་ཨ་མདོ་གི་རྡུང་ལེན་ཟེར། ལགས་སོ་ལགས་སོ། ཨོ་ཡ། སྒྲ་དང་ཟེར་ཐུབ་མི་ཐུབ་གི་ལ་དྲག་པ། དྲག་གི་དྲག་ཤར་ཕྱོགས་སྤྲིན་པ་དཀར་རོ། ཆ་ལ་ཡེ་སང་རོ་རོ། ལ་ཡུ་ཨ་ལི་འཇམ་སོང་། རྒྱ་མཚོ་ལི་ལི། གྲོང་ཚོ་ལི་ལི། ཐོ་ར་ལི་སོང་། འདི་པ་ལ་ཆི་རྒྱ་སོང་། ང་ཚོ་བསམ་པ་གཅིག་གིས་ཆ་ལ་ཡེ་སང་རོ་རོ། མ་ཕམ་ཞི་བའི་མཚོ་ལ། རྒྱ་མཚོ་ལི་ལི། གྲོང་ཚོ་ལི་ལི། ཐོ་ར་ལི་སོང་། འདི་པ་ལ་ཆི་རྒྱ་སོང་། ཐོ་ར་ལི་སོང་། འདི་པ་ལ་ཆི་རྒྱ་སོང་། ཡ་དེ་མོ་ཟེར། དཔེ་ཡག་པོ་གནང་སོང་། ཨོ་ཡ། ཡ་ཁོང་འདི་ག་རེ་ཟེར། འདི་ན་ཕ། ཡ་འདི་ན་ཕ་ཏོག་ཙམ་འགྲོ་དགོས་མ་རེད་ལེ། ཨོ་ཡ། ཨོ་དེ་ནས་བྲོ་ད་ཕལ་ཆེར་འཁྲབ་ཡོད་ས། ནང་ཆེན་ཕོ། ཡ་འདི། ཁ་བརྡ་དེ་ཕལ་ཆེར་ཁོ་འགྲོ་ཤེས། ཨོ་ལ། ག་ནས་རེད་ད། ཡ་དེ་ན་ཡིན་ཨ། ཨོ་ད་འདི་ན་ཡིན། ཁོང་ག་ནས་རེད་ད། ཡ་འདི་ན་ཡ་ཏོག་ཙམ་འགྲོ་དགོས་ཡོད་ས་རེད། འདི་ན་གློག་དངུལ་ལ་ཡ། ད་འདྲ་ཡིན་འདུག་ཨོ་ཡ། ཡ་ཁོང་ད་ལྟ་དགེ་འབྲོང་ཟེར་ཡ་དེ་གླུ་ཅིག་མི་འདུག་བ། དེ་ཡང་བསྐྱར་ཅིག་ལེན་རོགས་ཟེར། ཨོ་མི་མང་པོ་ཅིག་སྒྲ་སྙན་ཡོད་དགོས་རེད། འོ་ན་ཆོག་ནང་ལ་ཚེ་ར་ས་ཏོ། སྒྲ་སྙན་ཡོད་ན་ཕལ་ཆེར་དགའ་གི་རེད། ད་ད་ལྟ་ངི་མ། ག་རེ་ཟེར། ཨོ་སྒྲ་སྙན། ནང་ལ་ཤོར། ཁ་ཡིན་དེ་ནི། ཅོ་དགེ་འགྲོ་ལུང་པ་ཡིན། ཡ་གྲོགས་པོ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ་ཨ་ལ། ཁོང་བཟང་། ཨོ་དངོས་གནས་དྲང་གནས་བཀའ་དྲིན་ཆེ་ཨ། ཆེ་བཀའ་དྲིན་ཆེ་ཨ། ཨོ་ཡ། ཨོ་ཡ། ཨོ་ཁོང་ཁ་པར་དེ་སྒང་ཐོག་ལས། མ་ང་ཡི་ང་ཡི་ཕ་ཡུལ། ས་སྐྱིད་པོ་དགེ་འགྲོ་ལུང་པ་རེད། གནས་འདིར་ཕོ་རྒོད་དཔའ་རྩལ་ལྡན་པ་འདྲ། མིང་ཆུང་བུ་མོ་ལ། ཅིག་བཞག་ངེད་གཉིས་ཕ་རུ་ཁྲ་ཧྲ་ཅིག་བཞག་ཡ། སྐད་གྲགས་རེད། ད་ས་རེད། ཁོང་རེད་བ། ཡ། ཁོང་སྒྲ་སྙན་བྲིས་ན་འགྲིག་རེད་བ། སྒྲ་སྙན་དགོས་མ་བ། སྒྲ་སྙན་ཅིག་བྲིས་དང་ཡག་རེད་དེ། སྐད་ཐད་ཀར་རེད། ཐད་ཀར་ལངས་ཡིན་ན་དེ་རྩེད་མོ་ལ་གི་སྒྲ་སྙན་བྲི་དགོས་བྲི་མི་དགོས་ལ། དངོས་གནས། ཨོ་ཁོང་ཁ་པར་ག་ནས་ཡོད། རྒན་དེ་བཞག་གི་མི་འདུག་རྒན་དེ་བཞག་གི་མི་འདུག་ཅི་རེད། རྒན་དེ་བཞག་ཐུབ་མི་འདུག་ལེ་ལ། རེད་རེད་རེད་རེད། ཡ་ཁོང་དེ་ཡིན། ཡ་ད་ཁོང་གི་གླུ་མིང་ག་རེ་རེད་ལ། རྒྱ་རི་ཕུན་ཚོགས་ད་དེ། ཅི་ཟེར། རྒྱ་རི་ཕུན་ཚོགས་ད་དེ། རྒྱ་རི་ཕུན་ཚོགས་ད་དེ་ཟེར་ར། ཕུན་ཚོགས་ད་དེ་ཡང་། ཨོ་ཡ། ཡ་ཐལ་མོ་ཅིག་གནང་དང་ཁོང་རྣམ་པ་ཚོ། ཨོ་ལེ། ཨོ་བཀྲ་ཤིས་བདེ་ལེགས་ལ། བཀའ་དྲིན་ཆེ་ཨ། ཨོ་ཡ། ཨོ་ཡ། ཡ་ལ། རྒྱ་རི་ཕུན་ཚོགས་ད་ཚེ་ས་ཆེན་འབྲི་ཆེན་པོ་ལ་སོ། སོ་ཡ་ལ། བདེ་ཆེན་གྱི་སྐུ་མདོག་ནི་འཛམ་གླིང་རྒྱུ་ཡི་གོ་སོ། སོ་ཨ་ཅེ་ལ་ཡ། སོ་ཨ་ཅེ་ལ་ནི་སོ། སོ་ཨ་ཅེ་ལ། སོ་ཨ་ཅེ་ལ་ནི་སོ། བཀའ་དྲིན་ཆེ། ཨོ་ལེ་ཡ། ཡ། ཨོ་ཁོང་རེད། ག་ནས་བྲིས་འདུག་ཨ། ཅི་ཟེར། ཡ་ཁོང་གླུ་མིང་ག་རེ་ཡིན་ཅིག་ཁ། དེ་སྲིད་གི། ངས་ཀི་ཚི་ད་པ་ད། ཁྱེད་དེ་ལྟ་དགོས་གི་རོ། ལྟ་མ་དགོས་ད་ངས་བློ་མི་ཟིན་གི། ཡ་ཡ། སྒྲ་སྙན་དྲག་གི་རོ། སྒྲ་སྙན་ཡོད་མ་ཡོད་མེད། སྒྲ་སྙན་ཡོད་ན་ཡག་གི་རེད་ཕ་ཅག་བཀྲ་ཤིས་ལུང་པ། བཀྲ་ཤིས་ལུང་པ་འདྲི་འདྲི་ཤོད་ར་འདྲི། འདྲི་ཡོང་ད་རེད། ད་ཡང་ཁོང་ད་ལྟ་བེད་སྤྱོད་བཏང་དགོས་ཟེར་འདི་ནི། རོ། ཁྱེད་མིང་ག་རེ་ཕར་ལབ་དང་འདྲ་དེ། ཁྱེད་ཐད་ཀར་ལོངས་དང་ངས་དབྱངས་རྩ་དང་། ད་ངས་ལན་དང་གོ་དེ་ན། ངའི་མྱིང་ཨ། ངའི་མྱིང་ཤང་མོ་མཚོ། ཅི་ཟེར། ཤང་མོ་མཚོ། ཨོ་ཤང་མོ་རེད་ཟེར། ཕ་ཡུལ་མགོ་ལོག་ནས། ཤང་མཚོ་ལ་ཤང་མཚོ། ཕ་ཡུལ་མགོ་ལོག་ནས་རེད་ཟེར། ཡ་དེ་ནས་སྒྲ་སྙན་ཁོང་ཐལ་མོ་དང་པོ་ཅིག་གནང་རོགས། ཡ་ཐལ་མོ་ཅིག་གནང་རོགས། ཁོང་རྣམ་པ་ཚོ། ངས་ཁོ་མི་ལ་ཨོ་ལེ་ཡ། བཀྲ་ཤིས་ལུང་པའི་བུ་ལ། སྲིད་ཀྱི་ཆུ་ཆེན་ཡར་ལ་འབབ་བྱུང་། ཡར་ལ་སྲིད་ཀྱི་ཆུ་ཆེན་ཡར་ལ་འབབ་བྱུང་། ཆུ་ཆེན་ཟམ་ཆེན་བཙུགས་མེད། བྱ་ཡི་དགའ་སྟོན་ཡར་ལ་འདྲེན་པོ། ཡར་ལ་བྱ་ཡི་དགའ་སྟོན་ཡར་ལ་འདྲེན་པོ། ད་ཆོག་ལ། ཨོ་ཡ་ཡ། ཡ་ད་རྒན་ལགས་འདི་ནས་ཚ་ག་ལེ་ཕེབས་ཡོང་རོགས། ཁྱེད་གླུ་མིང་ག་རེ་ཟེར་ཡོད། རྒྱ་ལི་ཟེར་ལེན་པ། རྒྱ་ལི། ཡ་ཡ་འགྲིག་གི་རེད། ཡ། ཁྱོད་ཁ་པར་འདི་ན་བཞག་དགོ། ཡ། དེ་ཡང་ན་ལྟ་དགོ། གླུ་ཚིག་ལྟ་དགོ་མ་རེད་བ། མི་དགོ། ཨོ་ལྟ་མི་དགོ་ཟེར། ཡ། ཡ་ཁོང་འདི་འདྲ་ཡང་དེ་ཡ་ཅིག་བཞག་ཁོ་ན་ད་ག་རེ་ཆུ་ཁ་པར་མ་ཤེས། ད་མ་གི་ཚིག་ད་ལང་ནས། ཐད་ཀར་ལོངས་ཤིག་ད་འདི་ནས་ཀྱི། ང་ནི། ངས་རྒྱ་ལོ་ལེན་ཨ། ཨོ་ཡ། ཡ། 我的心儿在天边，天边有一片辽阔的大草原，草原茫茫，天地间，洁白的蒙古包洒落在河边。我的心儿在高山，高山深处是巍巍的大兴安岭，林海茫茫，云无间，矫健的雄鹰俯瞰着草原。呼伦贝尔大草原，白云朵朵飘在，飘在我心间。 ཨ་ཡ། ཡ། ད་བླངས། ད་ཁོང་གི་ད་དུང་ཅིག་ལེན་གི་མ་ནས་མང་པོ་ཅིག་གི་རེ་བ་རྒྱག་འདུག་ད་ཡང་ཁོང་མང་པོ་ངོ་ཁྱེད་རྣམ་པ་ནི་ཁོང་ངོ་ཤེས་ཕལ་ཆེར་དགའ་ཡོད་ས་རེད། རེད་རེད་རེད། མི་མང་པོ་ཅིག་གི་དགའ་ཞེན་བྱེད་གི་འདུག་དྲ་ལམ་ཡག་པོ་འགྲོ་རེད། ཨོ་དེ་ཡིན་ས་རེད། ཁོང་མ་ཡིན་ལ་མཚན་ལ་བོད་སྐད་ག་རེ་ལབ་དགོས་རེད། སེམས་མཚོ་སྐྱིད། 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 ཨོ་ལགས་སོ་ལགས་སོ། ཨོ་ཡ། དེ་དྲིན་ཆེན་ཕ་མ། ཡ་ད་ཁོང་གི་ཡང་ལོ་ཅིག་དྲིན་ཆེན་ཕ་མ་ཨེ་ལ། ཁྱེད་ཐག་ཐག་གདོང་དུ་ཨ། ཨོ་ཡ། ཨོ་ཡ། ཁོང་། ཨོ་ཡ། ཨོ་ཁྱེད་ད་ཡང་ཁ་པར་ག་ན་ཡོད། ཨོ་ཡ། ད་ལེན་ཆོག་ར། ད་གྲ་སྒྲིག་ཚར་སོང་ར་ཁོང་། ཚར་སོང་། ཨོ་ཡ་ད་དང་པོ་འདི་ཡ་འདི་བཞག་དང་གང་སོང་། བཞག་ཡོད་རེད་བ། ཡ་དེ་ནི་ཐལ་མོ་ཅིག་གནང་དང་ཁོང་རྣམ་པ་ཚོ། ཡ་ད་གྲ་སྒྲིག་ཚར་སོང་ན་ད་ཡིན། ཨོ་ཡ། ས་ཆ་གང་དུ་སོང་ཡང་ཕ་མ་སེམས་ནས་དྲན་བྱུང་། དྲན་མེད་སེམས་པ་དཀར་པོ་ཕ་མའི་ཕྱོགས་ལ་འཁོར་སོང་། ན་གཞོན་དང་བུ་མོ་ཕ་མའི་གསུང་ལ་ཉན་ནས། ས་ཆ་གང་དུ་སོང་ཡང་ཕ་མ་སེམས་ནས་མ་བརྗེད། ན་གཞོན་བུ་དང་བུ་མོ་ས་ཆ་གང་དུ་སོང་ཡང་། དྲིན་ཆེན་ཕ་མ་གཉིས་ཀྱི་དྲིན་ལན་འཇལ་རྒྱུ་མ་བརྗེད། དྲིན་ཆེན་ཕ་མ་ལོ་ལོ་རང་ལ་རང་དབང་ཡོད་དེ། རང་སེམས་ཚང་མ་ཞིག་གིས་ཕ་མ་སེམས་ནས་དྲན་བྱུང་། དྲིན་ཆེན་ཕ་མ་ལོ་ལོ་རང་ལ་རང་དབང་ཡོད་དེ། རང་སེམས་ཚང་མ་ཞིག་གིས་ཕ་མ་སེམས་ནས་དྲན་བྱུང་། ན་གཞོན་དང་བུ་མོ་ཕ་མའི་གསུང་ལ་ཉན་ནས། ས་ཆ་གང་དུ་སོང་ཡང་ཕ་མ་སེམས་ནས་དྲན་བྱུང་། ཨོ་དཔེ་ཡག་པོ་བླངས་སོང་ཡ། ཡ། ཡང་བསྐྱར་ཡང་བསྐྱར་ཟེར་ཅི་ཟེར། ཁོང་རྣམ་པ་ཚོ་ཡང་བསྐྱར་ཟེར་མ་དེ། ཡ། ཡང་བསྐྱར་ཟེར་དེ་ཅི་ཟེར། ཡང་བསྐྱར་ཨ་ད་ལ། ཡ་ཁོང་ཡང་བསྐྱར་འདུག་ཟེར། ཡ་ཡང་བསྐྱར་འདུག་ཟེར་དེ་ཁོང་རྣམ་པ་ཚོ་ཐལ་མོ་མི་ད་ལེ། ལགས་མ་ཡིན་ལ་ག་རེ་ཟེར། ད་ངས་ལྷ་ས་གི་གཞས་ཟིག་ལེན། ལྷ་ས་ཡིན། ལྷ་ས་གཞས། ལགས་སོ་ལགས་སོ། གཞིས་རྩེ་ནས་གཞས་ཟིག་ལེན། ལགས་སོ། གཞིས་ཀ་རྩེ། ཨོ་ཡ། ཨ་ཅོ་བཀྲ་ཤིས་གཞས་ལེན་ཡང་ཟིན་པ་ཡིན། ལགས་སོ་ལགས་སོ། ཨོ་ཡ། ཚང་མས་དགའ་བསུ་དུས་ཚོད་གནང་རོགས་ཟིག་ཡ། དགའ་བསུ་གནང་རོགས་བྱེད་ད། དགའ་མ་ མ་རེད་རྩེད་མོ་ལ་ཁེ། ཡ་དགའ་བསུ་དེ་འདྲ་ཅིག་ག་ལེ་ག་ལེ་ཅིག་སླེབས་ན་དེ་ཡང་ད་ལྟ་གྲང་མོ་འདྲ་འདུག་བ། ཚང་མས་དེ་འདྲ་ཅིག་བླངས་ཏེ་ཡག་པོ་ཡོད་རེད་བ། ཨོ་ལེ། ཞོར་དུ་ཐལ་མོ་དེ་འདྲ་ཅིག་ཨོ་ལེ། ཡ། གདན་ས་ཤིས་ཚུལ་ཡིན་ན། བདེ་རྒྱ་ཆུང་ནང་བསང་མཆོད། ལ་དགུ་ལོང་དགུ་རྒྱབ་ནས། ནང་གི་ཐ་ལ་ལས་སོང་། སོང་། སོང་ཡ་ལ་ནི་སོང་། ང་ཡི་ལ་ཆུ་བཀྲ་ཤིས་མི་ལ་ནང་ནིང་ཆེ་བའི་བུ་མོ་སེམས་པ་བཟང་བའི་མི་ཆ་ངེ་ལ་བ་སོང་། འོ་མོ་མ་ཡ་དྲན་དུས་སེམས་པ་ལང་ལང་སྐྱོ་ཆོག་བུ་མོ་སེམས་པ་དེ་སང་བརྩེ་བའི་ཨ་ཅོ་ལ་བཀྲ་ཤིས། སོང་། སོང་ཡ་ལ་ནི་སོང་། ང་ཡི་ལ་ཆུ་བཀྲ་ཤིས་བརྩེ་སེམས་སྐྱོ་བ་མ་ན། ལིང་འབྲུ་དང་ཚེ་ཐེམ་པའི་ཡེ་ཤེས་ཡོང་པ་ནང་ཐང་། ལིང་འབྲུ་དང་ཚེ་ཐེམ་པའི་ཡེ་ཤེས་ཡོང་པ་ནང་ཐང་། བཀའ་དྲིན་ཆེ། ཨོ། ད་དཔེ་ཡག་པོ་གནང་སོང་། ཡ། ཨ་ཡ། ཆོས་ཟེར། ཁོང་རྣམ་པ་ཚོ་ཡང་བསྐྱར་ཡང་བསྐྱར་ཟེར། ཡ་ད་རྗེས་མ་མཇུག་མཐར་གཞས་གཅིག་བཏང་ན་འགྲིག་གི་རེད་བ། འགྲིག་འགྲིག་འགྲིག་ཨོ་ཡ། མཇུག་མཐར་གཞས་གཅིག་བླངས། ད་དེ་རིང་དཔེ་དགའ་པོ་བྱུང་སོང་། ཁོང་རྣམ་པ་ཚོ་ཡང་ཁོམ་པ་ཡོད་མ་རེད་བ། དེ་ནས་རྟག་པར་ལེན་དགོས་ན་དེ་ནས་དཀའ་ལས་ཁག་པོ་ཡོད་རེད་ཁོང་རྣམ་པ་ཚོ། ཡོད་རེད། ཡོད་རེད་ཟེར། ཡ་དེ་ནས་མཉམ་པོ་གླུ་གཅིག་བླངས་བྱས་དེ་ནས། ཚང་མ་མཇུག་མཐར་གླུ་ཡག་པོ་གཅིག་ཨོ་ལེ། ག་ཟེ་ཡ། ང་ཡིན་ཟེར། ཁོང་སེམས་དགའ་པོ་རེད་ད། ཡ། ཚང་མ་ཡིན་ཨ། ཡ་ཁྱེད་གཉིས་ག་རེ་ལེན་གླུ་གླུ་མིང་ག་རེ་ཟེར། གླུ་མིང་ང་ཚོ་མཉམ་དུ་འཛོམས། དགའ་དགའ་སྤྲོ་སྤྲོ། ང་ཚོ་མཉམ་དུ། ཨོ་ད་དེ་གླུ་མིང་ཡག་པོ་ཡོད་ཟེར། ཡ། ད་དངོས་གནས་དྲང་གནས་དཔེ་ཡག་པོ་བླངས་སོང་། བཀའ་དྲིན་ཆེ། ཡ་ཡ། ཡ་ཁ་པར་འདི་ག་འདྲ་རེད་འདུག་དེ་ཁོང་རྣམ་པ་ཚོ་ཁ་པར་ཚང་མ་ཁ་པར་ཚང་མ་སྤྲད་སོང་། ཨོ་ཁོང་རེད་འདུག་འདི་ནི་ཕར་སྤྲད་ཡོད་གི་ད་ཚང་མ། ཡ་ད། ཡ་བཀའ་དྲིན་ཆེ་ཨ། ཡ་ཡ། འདི་ལ་ད་ཡིན། ཨོ་ཡ་ཇ་ཡ། རིན་ཆེན་རྡོ་རྗེ་རེད། ཇ་ཇ་དེ་འདྲ་ཡག་པོ་ཅིག་ཨེ་ཐང་། ཡ། ཨོ་ཡ་ཡ་བཀའ་དྲིན་ཆེ། ཨོ་ཡ། ཡ་ཇ་མགྱོགས་པོ་ཡིན་ད། ཡ་གི། ཇ་ཇ་རིན་ཆེན་རྡོ་རྗེ་རེད་འདུག་ཡ། ཡ། ཡ་གི། དེ། ལག་རྟགས་ཆུང་ཆུང་ཅིག་རེད་བ། རྟེན་འབྲེལ་ཙམ་རེད་བ། ཨོ་ཡ། ཡ། གེ་ཡོད་མ་རེད། ཆེ་སོང་། ཡ། ཨོ་ཡ། རྒྱལ་ལོ་ཨེ། རྒྱལ་ལོ་སི། ཨོ་ཁོང་ཨེ། ཨོ་ཡ་བཀའ་དྲིན་ཆེ། ཁོང་བཅར་འདྲི་ཟེར་མི་ཡོད་མ་རེད། ཅི་རེད་དེ་ཅག་གླུ་དབྱངས་སུ་ལེན་ཆོག་རེད། རྩེད་མོ་ལབ་གིན་ཡ། ཡ་ཡ། དེ། ཨོ་ལེ། ཡ་དེ་ནི་སྐུ་ཚེ་རིང་ཨ། ཨོ་ཡ་སྐུ་ཚེ་རིང་བཀའ་དྲིན་ཆེ་ཨ། ཨོ་ཡ་རྗེས་མ་མཇལ་ཡོང་། ཨོ་ཡ། ཡ་ཁོང་གི་གླུ་ཅིག་ལེན་གི་ཟེར་ཡ། ཡ་ཁོང་རོགས་པ་ཨ། ཡ་དེ་ཕ་ཡི་རྒྱུ་དང་། ཁོང་ཆེས་ཡག་པོ་བྱུང་འདུག་ཨ་གཅིག་དེ་དང་། དངོས་གནས་དྲང་གནས་ཡ། ཁོང་ཅི་ཚ་ལེ་ད། དེ་ཙམ། ཁྱེད་ཆ་ཨ་རེད། མ་མ་མ། དེ་ནས། ང་རེད། ཁོ་ག་ནས་རེད། རྒན་ཁོང་ཚ་པོ་དང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ནས་རེད། ཀརྨ་མིག་དམར་ནས། ཀརྨ་མིག་དམར་ཟེར་མགོ་དེ་ཅི་རེད་ད། མགོ་སྐྲ་རེད། སྐྲ་སྐྲ། སྐྲ་རེད། ཕ་ཡུལ་ག་ནས་ཟེར་ཅིག་ཡར་ཕེབས་ཤོག་ད་ཨ་ཡོ། ག་ནས་ཟེར་ལ། ཀརྨ་མིག་དམར་ནས། ཀརྨ་མིག་དམར། ཡ། ཀརྨ་མིག་དམར་ཟེར་ན་ག་ན་ཡོད་རེད། ཀརྨ་ག་ལ་ཡོད་རེད། སེམས་ངོ་ཡང་གི་ད་ལྟ་ས་གོ་ལ་ག་འདུག་ཁོང་ག་རེ་ཟེར་ཡག་པོ་ཅིག་ལབ་ད་དེ་སྐྲ་དེ། ཚ་ཚ་ཚ་ཚ། ཁོང་ལས་ཀ་ག་རེ་ལས་ནི། ལས་ཀ་ཁ་པར་ཞིག་གསོ། ཁ་པར་ཞིག་གསོ། ཡ། དེ་ནས་ཕ་ཡུལ་ག་ནས་ཅིག་གསུངས་དང་ད། ཨ་ཡ། ཕ་ཡུལ་འབྲུག་ཡུལ་ནས། འབྲུག་ཡུལ། ད་ཡག་མོ་ཅིག་གསུངས་དང་། འབྲུག་ཡུལ་འབྲུག་པ་ཡིན་ས་ད་ཕ་ཅིག་དངོས་གནས་རེད་ལེ། རོགས་པ་སུ་རེད། རི་པ། རི་པ་མ་ཚད་གི། རོགས་པ་ཟེར། ཁོང་རོགས་པ་ཁོང་འབྲུག་པ་རེད། འབྲུག་པ་ཆེ། ང་མ་ལ། ང་ཨ་མ་ཡིན། ཨ་མ་ཨེ། ཡ། ཁོང་ཨ་མ་རེད་ཟེར་ཡ། འདི་ན་ཡ་རྩེད་མོ་ལབ་མཁན་དེ་གཙོ་བོ་འདུག་ཁོང་ཕ་ཆེ་རོགས་པ་འདི་ཡིན་ས་རེད་བ། འདི་ཁོང་ཡང་འབྲུག་པ་ཡིན་ས་རེད། འབྲུག་པ་རེད་བ། མིང་མཛད་འཛོ་འདི། ང་ཆུང་མ་གི་ནུ་མོ། ཆུང་མ་གི་ནུ་མོ་ཨེ། ཆུང་མ་གི་ནུ་མོ་རེད་ལ། ཆུང་མ་གི་ནུ་མོ། ཆུང་མ་གི་ནུ་མོ། ཁྱོད་ཆུང་མ་སུ་རེད། ཁྱོད་ཆུང་མ་སུ་རེད། འདི་མི་འདི་ན་མི་ད། ཡ། འདི་ན་མི་ད། 这个不是吗？ ཁྱེད་རྣམ་གཉིས་ལས་ཀ་ག་རེ་ལས་ནི། ཁྱེད་ག་རེ་ལས་ནི། 我是唱歌的。 ཨོ་ཁོང་གཞས་བཏང་མཁན་རེད་ཟེར། ཁྱེད། ངས་ངོ་མ་ཟེར་ནས། ཁྱེད་ཟེར་ངས་ངོ་མ་ཟེར། ཁ་པར་ལེན་མཁན་ཞིག་ཁ་པར་ལེན་དེ་གཞས་བཏང་འགྲིག་རོ་ཨ་གི། མ་གཞས་བཏང་བ། གཞས་བཏང་མ། ངས་གཞས་བཏང་མི་ཤེས། ཡ་དེ་ཁ་པར་ཅིག་ལེན་ཤོག་ཁོང་རྣམ་པ་ཚོ་ཁ་པར་ཅིག་ལེན་འགྲིག་རོ། དེ་ཆོག་དེ་ཆོག་ཡ་ཡ་བཀའ་དྲིན་ཆེ། དེ་ནི་ཁོང་གཞས་བཏང་མི་ཤེས་ཟེར་གི་རོ། བྲོ་འཁྲབ་ཤེས། བྲོ་འཁྲབ་མི་ཤེས། སྒྱུ་རྩལ་ཅི་མེད་ལེ། སྒྱུ་རྩལ་ཅི་མེད། ཅི་མེད། དེ་སྐྲ་དེ་རྫུན་མ་རེད་ད་ངོ་མ་རེད། སྐྲ་དྭངས་མ་རེད། སྐྲ་དྭངས་མ། དངོས་གནས། དྭངས་མ་རེད། ཅིག་སྐྲ་ཅིག་སྐྲ་འབུ་ཅིག་ལོངས་ཤོག་ད་གིན། རྩེད་མོ་ལ་གིན། མ་རྩེ་མ་རྩེ། ཡ་ཡ་ཡ། ས་རེད། ངོ་ཤེས། ངོ་ཤེས་ཨོ། ངོ་ཤེས་ནི་རེད་མ་གཏོགས། མི་ཨ་ཕ་རེད། མི་ཨ་ཕ། ཡ་གཅིག་ཕེབས་ཡོང་རོགས་གྱིས་ད་གིན། ཕ་རྒན་འདི་ནས་མར་ར་བྲོས་མ་འགྲོ། ཡ་ཁོང་དང་པོ་གླུ་གཅིག་བླངས་ན་འགྲིག་རེད་བ། ཁྱེད་གླུ་མ་རེད་ཟེར་གི་རེད་བ། གླུ་གཅིག་བླངས་འགྲིག་གི་རེད། ཡ་གླུ་གཅིག་བླངས་ད། སྐད་ཡོད་མ་རེད་བ། སྐད་ངག་ཡག་པོ་ཡོད་རེད་ངོ་མ། ལགས་སོ་ལགས་སོ་ཡ། ཡ་གླུ་གཅིག་ཡ། མི་གླུ་གཅིག་བླངས་ན་ངས་སྒྲུང་གཅིག་གཏོང་། ཨོ་ཁྱེད་སྒྲུང་ཨེ། ཨོ་ད་དེ་ཡག་པོ་རེད་ཡ། ཐལ་མོ་གནང་ད། ཡ་ཁོ་ངས་སྟེང་གི་གྲོགས་མཐོང་ཤག་ང་རིན་གྱི་ལ་ལོག་འདུག་ཟེར་ལ། ཕ་ལ་བཙོང་། ག་རེ་ཟེར། ཕ་ཅི་ཟེར། ཕ་ལ་བཙོང་ནི་རེད་འདུག་ཕ་ལ་བཙོང་ཟེར་ན་རྩེད་མོ་ལ་གི། ཅི་འདུག་ཡ་གལ་ཡོད་མ། ཅི་ཟེར་ང་ལ་དྲིས་ནས་དེ་དགོས་མ་རེད་བ། མིན་ཆུང་། ཅི་ཟེར། ཡེ། ཁོང་དེ་སྒྲ་དེ་ཁོང་འདུག་བ་གིན། དེ་ག་ནས་བྱུང་རེད། ཁོང་འདི་ན་ཕེབས་ཡོད་ད། ཨོ་ཁོང་ཁོམ་དེ་ཁོམ་པ་ཡོད་རོ། ཡོད་ཡོད། ཡ། ཁོང་སྒྲ་ཅིག་སྒྲ་སྙན་ཅིག་བྲི་རོགས་གྱིས་ད། ཁོང་གདོང་ལྟ་གི་མི་འདུག་ཡ། ཡ་ད་དེ་རུ་བ། ཡ། གཅིག་གཉིས་གསུམ་བགད་མ་ཡོང་ཨ། ངུ་མ་ཡོང་བགད་མ་ཡོང་ཡག་པོ་ཅིག་བཏང་ཤོག་དང་བྲལ་ཏེ་ཡོད་རེད། ཨོ་ཡ། མིན་ཆུང་། ཁོང་ཤུགས་རྒྱབ་ཅིག་ལབ་ད་ཚང་མ་ཤུགས་རྒྱབ་ཅིག་ཟེར། ཡ་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ཨོ་ཡ། ཐལ་མོ་ཅིག་གནང་ད། ཨོ་ལེ། ཡ་ད་ཡ་ཕེབས་ཡོད། ཤུགས་རྒྱབ་སེ། ཁོ་ཚོ་ཞེད་སྣང་ཅིག་བཏང་ཚུལ། ཅི་ཟེར་ཞེ་ན། གལ་ཡོད་མ་རེད་ཡ། ད་ཅི་བྱུང་རེད་ཡ། དེ་གླུ་མ་དེ་ཀ་ནི་རྩེད་མོ་ལ། མ་རེད་ད་ད་ལྟ་དེ་བླངས་དང་འགྲིག་རེད། ད་ལྟ་དེ། ཨོ་ཡ། ད་ལྟ་དེ་རྩེད་གོ་ཡོད། ཅི་ཟེར། ཨོ་ཡ། གཅིག་གཉིས་གསུམ། མི་ཡིན་ཕྱིར། ག་ལ་ཞིག་མོ་ནི། ཁ་ཐུག་ནས་བཏང་གི་ཡོང་ཡོང་། ཕ་རྒན་ནི་ཡང་བཏང་འདུག་ཡག་པོ་མེད། ཕ་རྒན་དེ་ནི་བལྟས་འདུག་ངས་ནི། ཨ་ཕ་ལ་སེམས་བཟོད་མི་འདུག་བུ་མོ་ལ་སྐྱིད། ཨུ་ཏོག་ཏི་ད། ཡ་ད་སེམས་ལྷོད་ལྷོད་བྱེད་དགོས་ཨ། ད་འགྲིག་ས་ཨ་རེད། ཡ་ཡ། ད་བགད་མ་ཡོང་ཨ། གླུ་ལེན་དགོས་རེད་མ་གཏོགས་བགད་ཉན་གི་མ་རེད་ཡ། གླུ་ལེན་ཡ། མིན་ཆུ་ཨ། ཡ་ཡ་ཁོང་གདན་འདྲེན་ཤེས་ཀྱི་དངོས་གནས་ཚོགས་པོ་ཡོང་རེད། ཁོང་ཡིན་གཅིག་མིན་གཅིག་ཡ་གདན་འདྲེན་ཤེས་ད། ཁོང་འདི་ན་ཡར་ཕེབས་ཤོག་ད། ཁྱེད་མདའ་ཡང་ཡོད། ཆུ་ཡང་། ཁ་པར་ཁོ་ཡོད། ཁ་པར་ཁ་ཡོད། དོ་ཡིན་ཟོ་ནི། ཁ་པར་ཁ་ཡོད། པར་ཀོ་ད་ཇི་སོང་པར་ཀོ། ཡ། ཁོང་འདི་དེ་ཡ་ཅིག་ཡ། ཡ་སྒྲ་སྙན་དཀྲོལ་མཁན་ཁང་པ་ད་ཁོང་སོང་ཚར་ད་ལེ། སྒྲ་སྙན་དཀྲོལ་མཁན། ཨོ་སྒྲ་སྙན་དཀྲོལ་མཁན་ཨོ་ཁོང་སོང་མི་ད། ཨོ་ཡ་ཁྱེད་ཀྱིས་དཀྲོལ་རོགས་བྱ། ཁོང་ཤུགས་ཀྱིས་རྒྱག་འདི་དེ་ནས་ཡག་པོ་ཅིག་ལངས་ཤོག་མི་མང་པོ་ཅིག་ང་ཚོ་ཐད་གཏོང་ན་སྟོང་ཚོ་མང་པོ་གསན་གཟིགས་གནང་ཤག་དེ་འདི་ན་མི་མང་པོ་གསན་གཟིགས་གནང་འདུག་ཨ། ཡིན་གཅིག་མིན་གཅིག་ཡག་པོ་ཅིག་ཨ། བོད་ཡིག་ལེན། བོད་ཡིག་གཞས་ཡག་པོ་ཅིག་བཏང་དང་དེ་འདྲ་དེ་ཡོད་རེད་བ། བོད་གཞས་ཡག་པོ་ཅིག་ད་ད་ལྟ་དེ་བཏང་ན་འདྲ་དེ་ཡོད་རེད་བ། ད་ལྟ་ད་ལྟ་དེ། ཨོ་ལེ། དེ་ཡིན་གཅིག་མིན་བཏང་དགོས་རེད། ཁྱེད་དེ་གླུ་དེ་ལེན་ཤེས་ཀྱི་མི་འདུག་ཟེར་ཡ་མི་མང་པོ་ཅིག་བཀག་ཡོང་རེད་བསམ་ནས་དེ་ཕར་ལེན་ཆོག་ཡོད་ག་རེད། ངས་ནི་ཡག་པོ། ཨོ་ལེ། སྐད་ཡག་པོ་འདུག་བ། ད་ད་ལྟ་དེ་གཅིག་བླངས་ད་དཔེ་ཡག་པོ་འདུག་ཡ་ཁྱོད་དང་པོ་ལྷོད་ལྷོད་བྱེད་ཤོག་ཨ། ཁོང་ལྷོད་ལྷོད་བྱེད་ཀྱི། ཡ། ང་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། མི་སྟོང་ཚོ་4་ལྷག་ཙམ་གསན་གཟིགས་གནང་འདུག་དེ་ཡིན་གཅིག་མིན་གཅིག་མ་བཏང་ན་ངོ་ཚ་ཡོང་ས་རེད། ག་རེ་ད་ལྟ་ཁོང་རྣམ་པ་ཚོ་ཨ། ད་ལྟ་བཀུག་དེ། ཨོ་ལེ་དེ་འདོན་ཤེས་ཀྱི་མི་འདུག་ཟེར་སང་ཉིན་ཁྱོད་དྲ་ཐོག་བཀོག་ཡོང་འགྲོ། དྲ་ཐོག་འདྲ་མི་འདྲ་བཀོག་ཡོང་ན་དེ་ཡག་པོ་ཡོད་མ་རེད་བ། དངོས་གནས་ཅི། ད་ཁོང་ལ་ཤུགས་རྒྱབ་ཟིན་གཅིག་ལབ་དང་སྤུན་ཟླ་རྣམ་པ་ཚོ་སྙིང་ཁམས་ཤུགས་རྒྱབ་ཟིན་ཟེར་ཐལ་མོ་གནང་དགོས་རོགས། ཐལ་མོ་གཅིག་གནང་རོགས་གྱིས་ཆ་ཚང་གི། ཨོ་ལེ། ཨོ་བཀའ་དྲིན་ཆེ། ཡ། ད་ཤུགས་རྒྱབ་ཟིན་དངོས་གནས་དྲང་གནས། མི་མང་པོ་ཅིག་སྒུག་ཤག་ཡ་ཁྱེད་རྣམ་པ་ཚོ་ཕྱི་ལོགས་ནས་གསན་གཟིགས་གནང་མཁན་1000་ལྷག་ཙམ་འདུག་ཆ་ཚང་དེ། དེ་དམར་པོ་བསྐྱར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། བསྐྱར་དུ་ཡོད་པོ་དམར་པོ་དེ། གཅིག་སླེབས་ནས་མི་4000་ཁ་ལ་5000་ཁ་ལ་རེ་ཡོང་འགྲོ་གི་འདུག་ཕྱི་ལོགས་ནས་མི་1000་ཁ་ལ་གཅིག་གསན་གཟིགས་གནང་ཤག་ཆ་ཚང་དེ་བསྐྱར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གནང་། བཀའ་དྲིན་ཆེ། ཨོ་ཡ། རེད་ད་ཐད་ཀར་ལེན་དགོས་རེད་རྒན། ཐད་ཀར་ལེན་དགོས་རེད་མ་གཏོགས་ད་ད་ལྟ་དེ་ལེན་དགོས་རེད་བ། ད་ལྟ་དེ། ཨོ་ལེ། གཅིག་གཉིས་གསུམ། 明角。真的那个开不了口。 ཤུགས་རྒྱག་དགོས་ད་ཡིན། གཅིག་གཉིས་གསུམ། 明角བུ་མོ་ལ་ཅིན་ཅ་སུན་ཙེ། སོ་ཤ་མོ་དང་ཡང་གོ་ཡ་དེ་ལས་སུ་མི་བ་མ་བ། ད་དེ་འདྲ་བཟོ་དགོས་ད་ཟེར་ན་དེ་ཐབས་ཀྱིས་འགྲོ་རྒྱུ་ཡོད་ས་རེད། ཡ། ཤུགས་རྒྱག་སེ་ཡང་བསྐྱར་ཅིག་བླངས་ད་དེ་སང་ཉིན་ཡང་བཙོག་པོ་ཆགས་འགྲོ། ཕ་རྒན་ཤུགས་རྒྱག་ཅིག་ལབ་ད། ཤུགས་རྒྱག་ཅིག་ཟེར། ཤུགས་རྒྱག་ཨོ་ཡག་པོ་བྱས། ངོ་མ་ཕ་རྒན་རོ། མི་ཡི་རྫུན་བཙོང་འདི་ལ་རེ་གི་ཕ་ས་པ་ཡེ་ཧའོ་ཡིན་ན། ཕ་ས། ཨོ་ཡེ། ཡ་དེ་ནི་ཁྱོད་ཤུགས་རྒྱག་རྒྱག་ད། ད་ལོ་ཡག་པོ་འདུག་ངས་ཀྱང་ཡག་པོ་འདུག་ཨོ་ཡ། ཁོང་རང་ནི་ད་ངས་ངོམ་ཚོ་ལ་མི་རིགས་ཀྱི་སྲོལ་རྒྱུན་ཡིན་རེད་པས། དར་སྤེལ་གཏོང་དང་ནི་གཞོན་ནུ་ཐམས་ཅད་ལ་སྐད་ཡིག་གི་ཐོག་ནས་བཀྲ་ཤིས་འདི་ཚོ་རོགས་ངས་ནམ་རྒྱུན་བཏང་ཚར་འདུག་འདི་གི་དགའ་བསུ་གི་ཆེད་དུ་བལ་ཡུལ་གི་བལ་གོ་གི་གླུ་ཡིན་ན་རྒྱ་གོ་གི་གླུ་ཡིན་ན་དོ་དོ་དགོང་ཁྱོད་སེམས་ཁམས་སྤྲོ་སྤྲོ་ཅིག་འཛུམ་སྟོན་གཏོང་གི་འདུག་ཁབ་ལོང་ཁྱོད་ངས་དོ་སྒྲུང་བཙལ་འདུག་ཨོ་ཡ། ཁོང་གི་སྒྲུང་ཡག་པོ་ཅིག་འདོན་ཡོང་ཟེར་དངོས་གནས་དྲང་གནས། ཡ་ཁྱེད་ཤུགས་ཅིག་རྒྱབ་ད། ཤུགས་རྒྱབ་ཡ། མིང་ཆུང་བུ་མོ་ལུས་ལ་ཅིན་ཅ་སུ་མཛེས། སོ་ཤ་མོ་ཚ་ཡང་གོ་ཡ་དེ་ལས་སུ་མེད། བ་མ་བུ་ལས་སུ་དེ་དམ་ཡ་ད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 ་ནམ་ཡ་ཀ་ཚོ། དེ་ཁོང་དེ་ལ་དེ་འདོན་ཤེས་ག་རེད་ད་ན་དེ། འདོན་མི་ཤེས་ཤེས་ན་བན་ཁོ་ཚོ་རྫོང་འདི་ལ། ནི་ཙེ་དུ་ཐོང་འདོན་ཤེས་དོ་ཐོང་། ཡ་འདོན་ཤེས་ཡ་དེ། ཁྱེད་འདོག་ག་རེ་འདོག་ཧྲུའུ་ཉུ་ཡི་དེ་འདོག་ཅི་མིན། ཡ་ཡ་ཡ། གཅིག་གཉིས་གསུམ། གངས་རི་མེ་ཏོག་གོ་རི་ལ་ཤ། བུ་མོ་མཛེས་ཆུང་མེ་ཏོག་ལ་འདྲ། མེ་ནི་མེ་ཏོག་ཆུ་བོ་ལ་ཤ། བུ་མོ་མཛེས་ཆུང་མེ་ཏོག་ལ་འདྲ། བོད་པའི་བུ་མོ་ལ་ཡི། ངའི་ཤུགས་ལ་ན་རུ་ན། བོད་པའི་བུ་མོ་ལ་ཡི། ངའི་ན་རུ་ཤུགས་ལ་ན་རུ་ན། བུ་མོ་ཞིབ་པོ་འདུག་ཞིབ་པོ་འདུག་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 ཏོང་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 ། ཡང་བསྐྱར་ཟེར་གི། ཡང་བསྐྱར་ཟེར་དུ་གཅིག་ཅིག་འདྲ། ཁོང་རྣམ་པ་ཚོས་ཡང་བསྐྱར་རང་ཟེར་ད་ཡ། ག་རེ་འདོན་དགོས། ཤ་ཤོད་ལ་ཤ་ཤོད་ལ། ཤ་ཤོད་ལ། ཤ་མགོ་ལི་ལ་ཤ་ཤོད་ལ་མི། ཡ། ཡི་ཞའོ་མ། གཅིག་གཉིས་གསུམ། ཆུ་ཉིན་འདི་ཉིན་ན་གི་དོང་གི། ཁོང་གི་སྒྲ་སྙན་ཡག་པོ་འདྲ་གི་རོ། ཆ་ལ་ཡིན་པ། བུ་ད་བའི་གུང་ཚ། ཡ། གླུ་ག་རེ་ལེན་གི་ཡིན། ད་གླུ། ད་ཅི་འདོ། གླུ་ག་རེ་ལེན་སེ་འགོ་ཤ་ཡིན་པས་འདི། ཨོ། པདྨ་འབྱུང་གནས་དེ་ཡ་ཚོ། 不是，这个开头是什么样子来着？ ལ་ཡ་མ་ལེན་སེ། ཡ་ཁོང་རྣམ་པ་ཚོ་རེད། ཡ་ཡ་ཡ་ཡ། ཨོ་ཡ། 你说唱呀，我不知道唱。哦，对，ནང་ཁའི་རྫོང་མ་འདྲ་མོ། ངས་ཀྱི་པད་མ་རེད། ཁྱོད་ཀྱི་ནང་ཁའི་རེད། དེ་གི་མགོ་ནས་ངུ་རྒྱུ་ཡ་ཁྱོད་ཆང་བཙུགས་ཤ། ལང་ཟེར་ནས་རེད་ཧོ། པདྨ་འབྱུང་གནས་ད་ཡ་ལ་ནི་ཡེ་ཤེས་མཚོ་རྒྱལ་དེ་ནི་བི་རུ་ལ་ནི་རྩ་བའི་བྱམས་པ་ནི་ཆེན་ཁ་བ་དཀར་པོ་སྙིང་ལྗང་འཛིན་པའི་ཏ་ལ་སྲིད་པ་མཆོད་པའི་གུ་རུ་བང་ཁང་ཆེ་ཡ་འདུ་ནི་ཆེན་ཁ་བ་དཀར་པོ། ད་བི་གི་སོ། རྗེས་སོང་ལ། འོ་མེད་ཚུ་གི་ཚུའང་། ཁྱེད་ཕ་ཡུལ་གང་ནས་རེད། ང་ནང་ཆེན་ནས་རེད། ནང་ཆེན་ནས་རེད། དེ་ནི་བོད་སྐད་ལ་ད་ཅི་ཅུང་མ་རེད་བ། ཡ། ཁོང་གིས་ད་དུང་ཡང་བསྐྱར་གླུ་ཅིག་ཕལ་ཆེར་ལེན་ནས་མི་མང་པོ་ཅིག་དགའ་བསུ་བྱེད་ཀྱི་འདུག་བ། ཁོང་སྒྱུ་རྩལ་ཡག་པོ་ཡོད་ས་རེད། ཁོང་ཁྱེད་ཟེར་ཡིན་རོ། ཁྱེད། ཨོ། མ་ཚི་སི་ངའི་རོ་ཀི་འབྱོར་ངའི་གོ་མ་དྲ། ཡ་ཡ་ཡ། ག་ཅི་འདོགས་དགོས་པས། གླུ་ག་རེ་བླངས་ན་འགྲིག་རེད་བ། ཁོང་རྣམ་པ་ཚོ་ངོ་ཤེས་མཁན་ཡོད་ཀྱི་མ་རེད། ཐད་གཏོང་ན་ཡོད་རེད་ངོ་ཤེས་མཁན། ཨོ་ཤོ་མ། ཡ་རྩེད་མོ་ལ་ང་ཡོད་ཡོད་ས་ད། ཡ་ཁོང་རྣམ་པ་ཚོ་གཅིག་སོང་ད་ཁོང་ངོ་ཤེས་མཁན་ཡོད་ན་གླུ་མིང་ཅིག་རྒྱབ་ཤོག་ད་གླུ་ག་རེ་ལེན་དགོས་རེད་གླུ་མིང་ཅིག་རྒྱབ་ཤོག་ད། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཁྱེད་དུ་ཡོད་པོ་དམར་པོ་དེ་གཅིག་ལབ་དེ་ཡར་ནང་ལོགས་གཅིག་འཛུལ་རོགས་གཅིག་བཀའ་དྲིན་ཆེ། ཡ། ག་རེ་ཟེར། ལྷ་ས་ཨེ། 天上的仙女。 དེ་དོ་རེད་ནི། དེ་ད་ལྟ་ཨ་ཅེ་གི་སྟེང་དུ་ཨ་ཅེ་གི་སྐད་ངས་གཏོང་རེད་བ། ཁ་ལ་ཚོར། མི་ཤེས་ཨ་བུ་ཁུར་གཏོང་མི་ཤེས། 想不到。 哦，前行呀，可以。རོ་ཛོ་ནི་前行འགྲོ་སོང་། ད་ཁོང་ག་རེ་གླུ་ག་རེ་ལེན་རེད་ད། 前行，前行。 ཡ་ཡ། ཡ་གཅིག་གཉིས་གསུམ། 你说唱呗，我不知道也是，你的太快了，他不到位置。呀，那你说唱啊？啊，他们不要着你，我一个人唱。 ཡ་ཡ། 可是开头是什么来着？哦，让他唱不到，让他。 ཡ་ད། ཡ། ཡ་ངས་འདའ་ཡ། 一二三。མི་ཚེ་རིན་ཐང་། ག་ལེ་ག་ལེ་ཡིན། གླུ་ལེན་དེ་ག་ལེ་ལེན། ཁྱེད་གླུ་མ་ཡིན་ཟེར་གི་རེད་བ། མ་ང་ཇ་ཁྲང་རེད། ཡ་ཡ་ཡ་ཡ། གཅིག་གཉིས་གསུམ། མི་ཚེ་རིན་ཐང་། འདི་མ་ཧོན། མི་ཚེ་རིན་ཐང་། ཀུན་གྱི་རེ་རེ་བཞིན་དུ་འཚོལ་དགོས། ལམ་འདི་ལ་དཀའ་ངལ་དེ་ཆང་འདི་ཅི་རུང་། ད་ཅི་ཙམ་འདང་མི་འདུག་རེད། ད་ཡིན། དེ་མི་མང་པོ་ཅིག་སྒུག་འདུག་ཨ། ཕ་ལ་བཙོང་ས་ལ་འཛིན་འདང་མི་ཤེས། ཡ་开头的我唱一个，然后就走了。 ཨོ་ཡ། ཨ་འབྲུག་བཟང་གི་རེད། 你个子有点高了，所以。མིང་ཆུང་བ་མོ་ལི། 认真的说。反正都知道我是假唱了，我唱了啊。མིང་ཆུང་བ་མོ་ལི་ལ་སྦྱིན་ཆ་སུན་ཛུ། སོ་ཤ་མོ་ཚ་ཡང་གོ་ཡ་དེ་ལས་སུ་མི། བ་མ་ཨ་འབའ། ཧོ་ཡ། ཁྱོད་བས་མ་འདི་བཟོ་གི། ཁྱོད་བས་དེ། ཡག་པོ་བས་མ་ཧེ་ནི། བས་དེ་ཡག་པོ་ལ། ཡ་ཡག་འགྲོ་ན། སེམས་བསམ་པ་རོ། ཨ་ཁ་ར་ཚེ་རིང་ག་ཤུ་ཅི་ཤོ། ཨོ་ཡ། སུན་ནོ་ཏྲ་ན་ན་རེ་ཤོ། ཧེ། ཡ་ཁོང་ལ་ད་འདི་ཅ་ཅ་རིན་འཛིན་རྡོ་རྗེ་རེད། ད་ཨོ་ཡ། ཅ་ན་པོ་པོ་རྒྱུག་ཡ། ཡ། ཨོ་ཡ། ཡ་ཚེ་རིང་ ཨོ་ཡ། ཚེ་རིང་ཨ་ཨོ་ཡ། ཡ། ད་རྒན་ཁོང་འདི་ན་ཚ་ཕེབས་དགོས་ཡ། ད་ཤོག་གི། ད་ཁྱོད་སྒྲུང་འདོན་ཡོང་ཟེར་དེ་དེ་ད་ཐོན། ཨའོ་ད་ནམ་མཁའ་ན། ང་མ་སྒྲུང་པོ་ཙམ་འདོན་འོང་། ལགས་སོ་ལགས་སོ་ཨོ་ཡ། ང་ཚོ་ད་སྒྲུང་ཙམ་འདོན་པ། ལགས་སོ། མི་ད་ཐི་ཀི་ཐི་ཚོ། ཀེ། འདི་ཀེ། གྲ་མ་སོ་རེ་ནི་མ་ཤ་ཚ་དེ་མི་ནི། ཅེ་ཅོང་མ་རེད། གྲ་མ་སོ་རེ་ནི། ཐད་ཀར་ཐད་ཀར་ཡིན། ཐད་ཀར་ཐད་ཀར། ཨོ། ཡ། གང་ན་ག་མི་སུ་ངོ་ཤེས་ལི་འོང་གྲ་མ་འོ་གི་མ་རེད་འོ། ད་ཙན་དུང་ངས་ད་རྫོགས་ཚར་རེད་ར། ལགས་སོ་ལགས་སོ། མི་རེད། ཨོཾ་སོགས་དུ་སྐྱེ་མདོག་དང་ཀུན་རབ་སྒྲ་ལྷོ་ཐ་བོ་ཆེ་རུ་སང་པད་མོ་རྫུ་འཕྲུལ་སེང་ཆེན་གྱི་ནོར་བུ་དགྲ་འདུལ་དཀའ་སྡུག་ཕོ་ཉ་གྱི་སྲོག་རླུང་མཆོག་ཏུ་སྐྱེ་བོའི་འཕྲིན་ལས་མཛོད། ད་འོ་ན་གེ་སར་ནོར་བུ་དགྲ་འདུལ་དེ་སྐྱེས་པ་ཕོ་ཡི་དགྲ་ལྷ་ས་མ་མོ་ཡི་སྲས་ལྷ་རིགས་གསུམ་མགོན་པོའི་རྣམ་སྤྲུལ་དགྲ་བོ་འདུལ་གྱི་གཤེད་མ་ཉམ་ཆུང་སྐྱེ་དགུའི་ཕ་མ། གནམ་འཁོར་ལོ་རྩིབས་བརྒྱད་གི་མར་ནང་ས་པད་མ་འདབ་བརྒྱད་གི་ཡང་སྟེང་དཔལ་བཀྲ་ཤིས་རྟགས་བརྒྱད་གི་ར་བ་བདེ་མཆོག་ནོར་བུ་ཕུབ་སྒྲོན་གྲུ་བཞི་ས་ཡི་ཐིག་ལེ་འདི་ར་སྟག་སེང་ཁྲ་མོ་ལྡིང་རྟ་ལྡིང་རྟ་ལྡིང་ཁ་དྲུག་རྟ་ལྡིང་མེ་ཅན་ཤིང་འདྲ། ད་བྲེ་ལྡིང་བྲེ་ལྡིང་ཁ་དྲུག་བྲེ་ལྡིང་བྲག་འགོ་རྣོ་མི་གདོང་མི་འགྱུར་ཤིང་པ་མེ་རི་རྩེ་རྫོགས་རྒྱ་རྩ་སོགས་ཏོག་ཏུ་གཉིས་མཉམ་མི་གདོང་གོང་ཐ་ན་འཇིག་ཏུ་རྫ་མ་རྫ་པ་བསམ་ཏེ་སྲིད་སྐྱོ་ཆུང་རྣམ་པར་ཅན་རི་ཨ་ད་ཁ་དང་དཀར་པོ་སབ་ཏུ་ར་རོང་ཐ་ལ་དྲན་རི་མི་ད་མངར་མོ་སུ་ལི་ངོ་འདྲ་མི་ད་སྐྱུར་མོ་སུ་ལི་ཁ་འདྲ་ཨ་ད་ལྔ་བཅུ་ལོ་གི་ངོ་འདྲ་ཨ་ད་བསམ་པ་མཉམ་པ་དེ་ལ་ཀྱང་རྒྱ་ར་རི་ཙམ་ནས་མེ་ཅན་ཆེ་དུ་རྒྱ་ལུང་ཤིང་སྨུག་པ་འཕྲེང་འདྲ་ཨ་ད་རྒྱ་ར་རི་ཙམ་ནས་མེ་ཅན་ཆེ་དུ་ལུང་ཤང་སྨུག་པ་འཕྲེང་འདྲ་ཨ་ད་བསམ་པ་མཉམ་པ་དེ་ལ་ཤར་ནས་ད་ཉིན་ཉི་མ་གདོང་མགོ་ཐོན་ན་ལ། དམག་གི་སྐོར་བྲོ་དེ་ཙམ་ཟེར་ནས་ཉི་མ་དེ་ཡི་སང་ནོ་སྐྱ་ར་སྐྱ་མདའ་མ་རྒྱག་སྔོ་ར་སྔོ་མདའ་མ་རྒྱག་རི་ཟ་ཐང་ལ་མ་བབ་ཐང་ས་དགོན་པ་མ་ཐུག་བྲག་ཡ་ཅན་ཚེ་ར་ལ་མ་སྦར་མོ་གཅིག་དེ་ས་ལ་མ་འཛུལ་གཤོག་པ་གཅིག་དེ་གནམ་ལ་མ་དམར་མོ་མི་དེ་སྡུག་དགྲ་དྲག་ནས་མ་འབུར་སྔོ་མོ་ལྕེ་དེ་སྤྱང་པོ་ཤུགས་སེ་མ་བབ་སྨན་མཛངས་མ་མ་དེ་མ་ལོང་སྐེ་ར་ཧམ་འགྲོ་མ་འཇིག་གཡོ་སྒྱུ་མ་དེ་མ་ལོང་གི་སྒང་དུ་ན་ལ་ཤིང་པ་མེ་རི་རྩེ་རྫོགས་རྒྱུ་ཐོག་སོ་རྟ་དམར་ཆང་ཁ་ལ་མེ་འབར་གི་སྒང་ལ་རྟ་དམར་གང་གི་མི་དམར་མི་དམར་དང་ཁྲོ་དམར་ལས་དམར་འོ་དགའ་ཡི་སྐོང་ལས་ཤིང་པོ་ལ་ལ་བཟུང་པོ་བྲག་ནག་མདུང་ནག་རྩེར་གི་རྫོགས། མདུང་རྩེ་སམ་མདུང་དར་དཀར་པོའི་རྒྱན་དུ་དེ་རྣམ་ཐར་མ་ཉམས་ཆ་ལག་རིས་ད་རྩེ་སམ་མདུང་དར་ནག་པོའི་རྒྱན་དུ་ས་ཐར་མ་ཉམས་ཆ་ལག་རིས་ད་རྩེ་སམ་མདུང་དར་ཁྲ་བོའི་རྒྱན་དུ་བ་ཐར་མ་ཉམས་ཆ་ལག་རིས་དུང་མདུང་རྩེ་ཨ་སྔོ་གནམ་ལ་གཡུག་དུས་ན་ཨ་སྔོ་འཁོར་ལོ་སྐོར་སྐོར་རིས་ད་མདུང་ཡང་དོང་མོ་ས་ལ་རྒྱག་དུས་ས་དོང་མོ་དང་ཁབ་ལུག་ལྟར་རིས་ད་ལྷོ་ཡམ་འདྲ་འོར་རྡོ་སྐོར་སྐོར་རིས་ད་སེང་དཀར་མཚོ་མེ་རི་གཏོར་གཏོར་རིས་ད་དུ་ཐ་སྙད་ཉི་མ་མདུང་གོ་ཐོན་ནི་རྟ་དམར་ཆང་ཁ་ལ་མེ་འབར་གི་སྒང་དུ་ན་དགའ་སྔ་ར་ར་ནི་སམ་ཕོ་འཁྲུལ་འདྲེ་སམ་ཕོའི་ཧབ་གི་ཚག་སེ་ཨ་ད་ས་ར་ར་ནི་བཙུན་མོ་འཁྲུལ་བཙུན་མོའི་ངུ་འབོད་ཤག་སེ་ཨ་ད་ཡབ་ཆེ་ཆེ་སེ་པ་དྲ་རྫོགས་ཀྱི་ཆེ་སེ་སྐད་འདྲ་ཐག་སེ་ཨ་ད་བསམ་པ་མཉམ་པ་རྩིས་ལྟར་མ་ཐེངས་ནི་ལུང་པ་ལྟ་བུའི་ཤ་ནི་ལྷོ་ཆེ་ལྕགས་ན་སྦ་གུ་གི་ལྷོ་ཏུ་ར་པི་ནི་རབ་ཁ་དུ་ནི་ལ་ལྟ་མོ་གཏོང་དུས་ལ་སྡུག་བསྟན་སྡོང་པོ་གླང་དུ་ལྟར་ཤག་ལང་སོ་ད་འོ། དེ་མཚམས་འོ་ན། ཇེ་སྔ་ཇེ་སྔ་རེད་འདུག་ཁོང་ག་རེ་ཟེར་ད་འགྲིག་སོང་ཨ། མི་ད་པ། ད་བཟང་བཟང་དེ་ནི་མི་ད་པ། ད་སྒྲུང་འདོན་རྐྱང་རྐྱང་འདོན་ད་ཁོང་གི་ཨ་གླུ་ཨེ། གླུ་དེ་ཡི་ཡང་བསྐྱར་ཟེར་ད་ཁོ་གླུ་ལེན་མ་ད་ཁོང་ཡང་བསྐྱར་གཞན་དག་ཅིག་བཏང་ན་འགྲིག་རོ། ད་གཞན་མི་ཤེས། མི་ཤེས། ད་དངོས་གནས་དོ་ས་མི་འདྲ། དོ་ས་མི་འདྲ། དེ་ངོ་མ་སྒྲུང་ཕ་འོང་ན་དོ་སི་ཨེ་རེ་ནི་དམ་ཨེ་རེ་ཅེར་མ་ཅེར་ནི་དོ་མ། ཇེ་སྔ་ཇེ་སྔ་ངས་ཅེ། ཧེ་ཡ་ད་མི་ད་ལེ་ལ། ད་མི་ད། ལགས་སོ་ལགས་སོ་ཨོ་ཡ། ཡ་ཁོང་གི་གླུ་ཅིག་ལེན་གི་ཟེར་རོ། ཡ་ཡ། ཁོང་ཅིག་བཏང་དེ་ནི་གླུ་བ་འདྲ་ཡིན་ས་རེད་རྒན། འདི་ཅ་རིག་འཛིན་རྡོ་རྗེ་རེད་ལ། ཨོ་ཡ། ཅ་ཨོ་ཡ། ཅ་ཡག་པོ་ཞིག་ཡ་རྒན། ཡ། ཁྱེད་ཁོང་དེ་ཆུ་ཡང་ཡོད་ཁ་པར། ཁ་པར་ཁ་པར་ཡོད། ཨོ་ཡ། ཡག་དགོས་ན་འདི་སྒང་ནས་བཞག་ཡོང་། ཡ་ཡ། ཨོ་ཡ། ད་མ་བཞག་ན་ཆོག་མ་བཞག་ན་ཆོག་ལགས་སོ་ལགས། མ་བཞག་ན་ཆོག་ཡ། ད་ཅི་ལ་ལེན་དགོས་པས། ལགས་སོ་ལགས་སོ། 那就唱一首下雪了啊。呀，会唱的一起来啊，我们一起唱。 ཚང་མ་བོད་རིགས་རྐྱང་རྐྱང་རེད། ཚང་མ་རྐྱང་རྐྱང་ཡང་ཚང་མ་བོད་རིགས་རྐྱང་རྐྱང་རེད་ཡང་དེ་རེ་བ་ཡིན་ཨ་རེ་བ་ཡིན་ང་ད་ཨོ་ལེ། 去年的那个冬天，你不再依偎我身旁，我背起了我的行囊，再漂泊到远方。蓦然回首的那一天，我又想起了你。天空下起了雪，香格里拉下雪了吗？你还在等着我吗？这个冬天好冷好冷，你还在等着我吗？香格里拉下雪了吗？你还在等着我吗？没有我的每个冬天，请你为我摘朵花吗？呀。 ཨོ་དཔེ་ཡག་པོ་ལགས། ཡང་བསྐྱར་ཨེ་ཡང་བསྐྱར་ཟེར་ལ། ཡང་བསྐྱར་བོད་ལ་ཡག་པོ་ཅིག་བླངས་ཤོག་ཕ། རྒན་སུ་དྲག་གི། གསུང་ཤོག་ཡོད་པ་ཅིག་ལགས་སོ་ལགས་སོ་ཨོ་ཡ། དུ་ཁྲ་མ་དུ་ཅི་ཁྲ་ཚོ་ནང་ལ་ཤ་ཉེ་རེ་ཉེ་རེ་རྩེ་གོ་གི་གོ། ང་རྩེ་འགྲོ་མེད་ལ་ད་ཡོང་ཧ་རོ་ང་རྩེ་རོ་མོ་ཆོ་ཤེ་རེ་གོ། ང་རྩེ་འགྲོ་མེད་ལ་ད་ཡོང་གོ་གོ། ང་རྩེ་འགྲོ་མེད་ལ་ད་ཡོང་ང་རྩེ་རོ་བུ་མོ་ཆོ་ཤེ་རེ་གོ། ཡ་ཀ་རེ་ཆེ། ཨོ་ཡ། དེ་དེ་ཅ་ཅ་ཡོད་ཡོད་ང་ན་ཡོད། ཅི་ཅུང་མ་རེད་དེ། ཡོད་ཡོད་ཀ་རེ་ཆེ། སེམས་ཚོད་ཚོད་ཚོད་ཨོ་ཡ། ཨ་སི། སྐད་ཡིག་དར་སྤེལ་ངོ་མ་ཚོད་ཚོད་ཚོད་ཀྲམ་གར་པ་ཁེབས་རྒྱག་ཀྲམ་ཀྲམ། ངོ་མ་ཚོད་ཚོད། ཨོ་ཡ་བཀའ་དྲིན་ཆེ་ཨ། སྐད་ཡིག་ཐད་ཀ་དེ་ནས་ཆོག་རྒྱུ་དགོས་སོ་ཁེན་ལྟ་བུ་རེད། བཀའ་དྲིན་ཆེ། ཨོ་ཡ་ཀི་སེ་ན་ཨ། མོ་སྐུ་མདུན། ཡ་དེ་ནི་ཁོང་ཅིག་ཕེབས་དགོས་ད་རྫུན་རྫུན་ཅི་འདུག་ན་ཁོང་ཚ་པོ་འདུག་ཨ་ཅིག་ཕེབས་དགོས་ད། ཅི་ཅུང་མ་རེད་ཨ། གླུ་དེ་གོང་གླུ་ཅང་ཉུང་ལེན་ནས་ཁ་ཚེ་ཚེ་ཡ། ཁོང་ཨེ་ཡ་ཁོང་གླུ་ཡ་ཁོང་ཅིག་གླུ་ཅིག་བླངས་ད། ཁྱེད་ཆུ་ཡོན་ཡག་དགོས་གང་། ཡག་མི་དགོས། ལགས་སོ་ལགས་སོ། དེ་ད་ངེད་ཀྱི་རྟེན་འབྲེལ་འགྲིག་སོང་ཞེས་པའི་གླུ་ཟིག་ལེན་ཨ། ལགས་སོ་ལགས་སོ། ད་དཀར་པོ་རྟེན་འབྲེལ་མགོ་མ་དེ་ ཚེ་རིང་གི་གྲོགས་པོ་ཁྱེད་ལ་འབུལ། ལུས་ན་ནི་མེད་པའི་སྐུ་ཚེ་བརྟན། སེམས་ཀྱི་བསམ་ཆོས་བཞིན་འགྲུབ་པར་ཤོག་ཆུང་བདུད་རྩི་དེ་འདྲའི་ཕ་མ་དེ། བཀྲ་ཤིས་པའི་སྐུ་མགྲོན་ཁྱེད་ལ་འབུལ། ལུས་དབང་ཐང་ཨ་ངའི་དགུང་ལས་མཐོ། ཆུང་བདུད་རྩི་སྲིད་མ་སེམས་ལ་འབྱུང་། བཀའ་དྲིན་ཆེ། ཨོ་ལགས་སོ་ལགས་སོ། འགྲིག་སོང་ཨ། ཁོང་རྣམ་པ་ཚོ་ཡང་བསྐྱར་ཟེར་མི་འདུག་ཅེ། བཀའ་དྲིན་ཆེ། རྒན་ལགས་ཐད་གཏོང་ཡག་པོ་བྱས། ཁྱོད་ཡག་པོ་ཡག་པོ། བཀའ་དྲིན་ཆེ་ཨ། ཁྱེད་དེ་ཕ་རྒན་དེ་ཨ་རེད་བ་ལ། ངས་ནི། རྫུན་མ་རོ། ཨོ་ལ། རྒན། ཕ་རྒན་རྫུན་མ། དེ་ལ་ད་ཡ་སེམས་ཚོ་ཚོ་དེ་ཡིན་གཅིག་མིན་གཅིག་གནང་རྟེན་འབྲེལ་ཙམ་རོ་ཡ། ཡིན་གཅིག་མིན་གཅིག་གནང་རོགས། དེ་ཆེན་པོ་ཅན། ཨོ་ཡ་བཀའ་དྲིན་ཆེ། ཨོ་ཡ། ཨོ་ཡ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ། ཨོ་ཡ། ཡང་བསྐྱར་ཐུང་ཐུང་ཅིག་བླངས་དང་འདྲ་དེ་ཡོད་རེད་ལ། ཨ་འོ་ཡེ་ས་ཡ་ལེ་ཡ་ལེ་ཧེ་མ་ཟི་སྒྲུང་འདུག་དེ་ཧེ་ཡ་ལེ་མ་ཟི་སྒྲུང་འདུག་དེ་ཧེ་ཡ་ལེ་ཡ། ཨོ། དཔེ་ཡག་པོ་བླངས་སོང་ཡ། རྒན་དེ་སེམས་ཚོ་ཚོ་ཙམ་ཡིན། ཇ་རིག་འཛིན་རྡོ་རྗེ་རེད། ཨོ་ཡ་བཀའ་དྲིན་ཆེ་ཨ། ཡ། ཡ་ད་མོ་ཡིན་སྲིད་དངོས་གནས་ཚ་ཕལ་ཡོད་ད། ཡ། ཅི་ཅུང་མ་རེད་དེ་ཞིག་མང་པོ་ཅིག་རེ་བ་ཡོད་རེ་བ་ཡོད་རེ་བ་ཡོད། ཡ་ཚ་ཅིག་ཕལ་ཡོད་ད། བྲོ་ལེན་ད་ཡོང་། དངོས་གནས་དྲང་གནས་བཀའ་དྲིན་ཆེ་ཨ། ད་རྒྱབ་སྐྱོར་གྱི་མཚོན་ཚུལ་རེ་བ་དངོས་གནས་ཁོང་རྣམ་པ་ཚོ། ཅིག་དྲི་བ་ལན་ད་ཡང་འདྲ་ཅིག་དེ་འདྲའི་བསམ་པ་ཡོད་ཡ་དངོས་གནས་ཡག་པོ་རེད་བ། ཅི་རེད་དྲི་བ་ལན་ད་ཟེར་ན་སྤྱི་བཏང་དེ་ཙམ་རེད། བོད་ཡིག་སྦྱང་མྱོང་ཡོད་རེད་བ་ཁྱེད། ལགས་སོ་ལགས་སོ། ཨོ་ཡ། ཡ་དེ་ནས་ངས་རྒན་ཁོང་ལ་དྲི་བ་ཅིག་འདྲི་བ་ཞིག་ཅིག་མ་བསྡད་རང་བསྡད་རེད་ཤག་ད་ཟ་རེད། ཡ་རྒན་འདི་འཛམ་བུ་གླིང་ནས་རི་བོ་མཐོ་ཤོས་དེ་ག་རེ། ཇོ་ལོ་མ། ཇོ་ལོ་མ། ཅི་ཟེར། ཇོ་བླ་མ། ཇོ་བླ་མ། ཇ་ན་རོ་ཇོ། པ་ན་རོ་པོ། ཀ་ལ་ད་ལ་ང་ཡ་ལོང་མ། རེད་པ། ཀ་ལ་ད་ལ། ཀ་ལ་ད་ལ་ང་ཡ་ལོང་། དེ་ཕལ་ཆེར་ཡིན་ས་མ་རེད་བ་ལ། ངས་ཁོང་རྣམ་པ་ཚོ་ཅི་འདྲ་ཡོང་ངས་ཡང་ཤེས་གི་མི་འདུག་དེ་ཅི་འདྲ་ཡོང་ཨ། ཇོ་བླ་མ་ཟེར་ཇོ་བླ་མ་ཨ་རེད། ཁོང་གི་ཇོ་བླ་མ་ཟེར་ནས་ཡོད་རེད། ཡོད་མ་རེད་ཟེར་ཁོང་གིས་ཤེས་ཀྱི་འདུག་བ། བཀྲ་ཤིས་བདེ་ལེགས། ག་འདྲ་ཟེར། འཛམ་བུ་གླིང་ནི་རི་བོ་ཆེས་མཐོ་ཤོས་དེ། ཇོ་གླང་མ། ག་རེ་ཟེར། ཇ་ན་རོ་ཇོ། མ་ན་རོ་མོ། ད་འབྱོར་ད། ག་ལ་ད་ལ་ང་ཡ་ལོ། ག་ལ་ད་ལ། ག་ལ་ད་ལ་ག་ལ། ཡ་ཡ་ཡ་ལ་བཙུན་མ་ཁོང་ཡིག་དཔེ་ཡག་པོ་ཤེས་ཀྱི་འདུག་བ། དེ་ནས་འདི་ག་རེ་ཟེར་གི་རེད། ཇོ་མོ་གླང་མ་ཟེར་ནས་ད་ལྟ་ད་རི་བོ་མཐོ་ཤོས་རེད་བ། དེ་རྒྱུ་མཚན་ཅི་ཟེར་ཇོ་མོ་གླང་མ་ཟེར་ཐོགས་རེད། མི་ཤེས། མི་ཤེས། རྒྱུ་མཚན་ཡོད་རེད་བ་རྒྱུ་མཚན། ངོ་མ་མི་ཤེས། ངོ་མ་མི་ཤེས། དེ་སུས་ཤེས་རེད་རྒྱུ་མཚན། རྒྱུ་མཚན་མི་ཤེས་ཟེར་ལེ། ཡ་ཡ་ད་ཁོང་སྤྱི་བཏང་ཚ་པོ་འདྲ་ད་དངོས་གནས་དྲང་གནས་དྲི་བ་མ་དེ་འདྲ་དགོས་ས་ད། ཡ། ཨོ་ཡ། ཡ་རྒན་དེ་ནི་བོད་ཀྱི་རི་ཆེན་ཡ། ཡ། ག་བ། ལྕགས་པོ་རི། ཨོ་ཡ། ལྷ་ས་ལྕགས་པོ་རི། ཨོ་ཡ། བསམ་ཡས་ཧས་པོ་རི། མཛོད་དགེ་མགོན་པོ་རི། ཁྱེད་ཚོ། ད་རྗེས་མ་དྲན་མ་དྲག་རྗེས་མ་དྲན་མ་དྲག་ཨོ་ཡ། ཡ་དེ་ནས་རྒྱ་བཟའ་ཀོང་ཇོ་སུའི་བཙུན་མོ་རེད། རྒྱ་བཟའ་གོང་མོ། རྒྱལ་པོ་སུའི་བཙུན་མོ་རེད། ཐོན་མི་སམ། སྲོང་བཙན་སྒམ་པོ། ཡ་ཡ་ཡ་ཡ། སྲོང་བཙན་སྒམ་པོ་རེད་བ། སྲོང་བཙན་སྒམ་པོ་བཙུན་མོ་ནང་སུ་རེད། དུས་ཚོད་རིང་མ་འདྲ། དུས་མ་འདྲ། རྒྱ་བཟའ་བ། སྲོང་བཙན་སྒམ་པོ་བཙུན་མོ་ད་ཡོད་རེད། བཙུན་མོ་དྲུག་བདུན། བདུན། དེ་མ་ཡིན་ཡོད་མ་རེད་པ། ཨོ་རེད། ལྔ་ཡོད་རེད་བ། ལྔ་རེད་བ། ཨོ་ཡ། དགོན་པ་ཐོག་མ། བསམ་ཡས་གཙུག་ལག་ཁང་། བསམ་ཡས་གཙུག་ལག་ཁང་། ཨོ་ཁོང་ཡག་པོ་ཤེས་ཀྱི་འདུག་དངོས་གནས་དྲང་། ཡ་གཞན་ལ་སྔ་བ། གཞན་ལ་སྔ་བ། སོ་དང་གཞན། ཁྱེད་འགའ་ཚོ། ཡ་སྔར་སོང་། སྔར་སོང་ག་རེ་ཚང་རེད། སྔར་སོང་། སྔར་སོང་། ཨོ་ལེ། སྔར་སོང་། ཨོ་ལེ། སྔར་སོང་། ཇི་ལྟར་དེ་སྡུག་བསྔལ་རེ་དང་བཅས་བཤད་ན་འགྲིག་རེད་བ། སྡུག་བསྔལ་ཡོད་རེད་བ། རེ་རེ་བཞིན་སྡུག་བསྔལ་ཡོད་རེད་བ། སྡུག་བསྔལ་ཨེ། སྡུག་བསྔལ་ཨོ་ལེ། ད་ཅི་ཟེར། དེ་མི་ལྷ་མ་ཡིན། ད་དྲི་མ་དྲ། མི་སྡུག་བསྔལ་ཕལ་ཆེར་ཤེས་ཀྱི་རེད་བ། མི་ཁྱོད་སྡུག་བསྔལ་ཅི་ཡོད་ཅེས་གསུངས་ན། སྐྱེ་རྒ་ན་འཆི། སྐྱེ་རྒ་ན་འཆི་སྡུག་བསྔལ། ཁོང་རྣམ་པ་ག་ལེ་ག་ལེ་གསུངས་དང་རྩེད་མོ་རེད། བོད་ཆོལ་ཁ་གསུམ། མདོ་སྟོད་སྨད་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། དབུས་གཙང་ཆོས་ཀྱི་ཆོལ་ཁ། ཨོ་ལེ། ད་ཁོང་གི་ཕ་ཆོས་དེ་ཤེས་འགྲོ་གི་འདུག་ཚང་མ། དགའ་བསུ་རང་ཤུགས་ཤོར་འགྲོ་གི་འདུག་ཁོང་རྣམ་པ་ཚོ། ཁྱེད་ད་ལྟ་འདི་ལྟར་ལས་ཀ་ག་རེ་ལས་ཉིན། ང་ཨེ། ཨོ། ཡ། ཁྱེད་སྐྱོན་མ་རེད། ཐུང་ཐུང་ཅིག་བྲིས་ན་གལ་ཡོད་མ་རེད། ད་ལྟ་ལས་ཀ་ག་རེ་ལས་ཉིན། ལས་ཀ་ཟེར་དེ། ཡ་ག་ལ་ན། དྲ་གི་ལ་མི་རན་ཁྲ་ཏོ་དེ་ནས་ཚོ། ག་རེ་ཟེར། དྲ་གི་ལ་མི་རན་ཁྲ་ཏོ་དེ་ནས། ཨོ། དེ་ནས་ཆང་། གླུ་བ་རེད་བ། གླུ་མ། གླུ་བ་མ། དེ་ནས། གླུ་མ་རེད། ཡ་ཁོང་གླུ་མ་རེད་ཟེར། ཡ་གླུ་ཅིག་བླངས་དང་། གླུ་ཅིག་བླངས་འགྲིག་རོ། ཨོ་ཡ། ཡ་ད་གླུ་ལེན། ག་རེ་ཟེར། སྐད་ཡོད་མ། སྐད་ཡོད་མ་རེད། སྐད་ད་དེ། ཡ་དེ་ནས། རོགས་པ་ནི་ཆེ་ཨ་ཆ་ལ། རོགས་པ་ཆ་ལ་རོགས་པ། ཁོང་ཨོ་ཁྱེད་གཉིས་ཆ་རོ། ཨོ་ཁོང་གཉིས་ཆ་ཡིན་ཟེར། ཡ་ཁོང་གཉིས་མཉམ་པོ་གླུ་ཅིག་ལེན་ཡོང་གི་ཡིན་ཟེར། ཡ་ཐལ་མོ་ཅིག་གནང་དང་ཁོང་རྣམ་པ་ཚོ། ཡ། ཡ། འདི་ད། སུ་ན་འདུག་ན་ཉི་ལ་ཁ་ཐུ། ཁ་ཡ། ད། ཡེ། ལ་གཅིག་ལ་གཉིས་ལ་མོ་གསུམ་ལ་དང་པོ་རྒྱ་དུས་ཕ་ལོ་ཚུ་དྲིན། ཡེ། ངའི་དྲིན་ཆེན་ཕ་ལོ་དྲིན་ལོ་དྲིན། ཁོའི་དྲང་པོ་གང་གི་ཕ་ལོ་རེད་ཡ། ལ་གཅིག་ལ་གཉིས་ལ་མོ་གསུམ་ལ་གཅིག་ལ་གཉིས་ལ་མོ་གསུམ་དྲིན་ཆེན་ཕ་མའི་བཀའ་དྲིན་གྱི་དྲིན་གྱི་སུ། ལ་གཅིག་ལ་གཉིས་ལ་མོ་གསུམ་ཡེ། ལ་གསུམ་པ་རྒྱ་དུས་དགེ་གི་དྲིན། ངའི་དྲིན་ཆེན་དགེ་གི་ལུས་ཀྱི་དྲིན། བཟང་ཡོན་ཏན་ནང་གི་དགེ་གི་རེད་ཡ། བཟང་ཡོན་ཏན་ནང་གི་དགེ་གི་རེད་ཡ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ། ཅི་ཚ་པོ་འདྲ་བཏང་དེ་ཁོང་གཉིས། ཡང་བསྐྱར་ཟེར་ཡ། ད་ག་སང་མི་ད། ཡང་བསྐྱར་ཕ་ཅེ་བ་ས་མ་ར། བ་ས་ཨ་ད་ཡང་བསྐྱར། བ་ལེ་ཡ་བ་ས་ད། ཡ། བ་ས་མི་ར་ཟོ་བ་ལེ། ཨོ་ཡ། ཡ། ཅན་དེ། ཡ། ཡི་ལུ་ཡ་ཧ་རེ། ཉི་ལ་སྐད་བཏང་། 没有了。 ཡ་ཡ། 一路走来，有你陪伴，从此我不再寂寞，因为有你。你是我命中注定的缘。 一路走来，不离不弃，从此我不再寂寞，因为有你，你是我前世修来的福。漫漫人生旅途，我们携手同行，走过风雨之后，定有彩虹相伴。 ད་འདྲ་འདུག་ཨོ་ད། ཡ། ཁོང་གཉིས་ལ་དྭགས་སྤྲོད་དང་། ཡ། ད་ངའོ་ངའོ། ཡོ་ཡོ་ཡོ། གཅིག་ན་ཨོ་ཡ། ཡ་ཁོང་། ཨོ་ཡ། ཡ་ད་འདི་ནས་གཅིག་འགྲོ་ད། ས་སེ། ཁོང་ཁོང་ཡིན་ཁོང་། ཡ། ད་ར་སྤྲོད་ད་ཡ་ཁོང་ཡིན་བོད་ལྭ་གྱོན་འདུག་བོད་ལྭ་གྱོན་ངོ་ཚ་ཡོང་རེད་དངོས་གནས། ཡ། ད་ཚང་མ་འབོད་འགྲོ་ད་ཡ་ཁོང་གཅིག་འདྲ་དང་ལས་སླ་བོ་སྒང་ནས་འགྲིག་གི་ར། ཡ། ཁྱེད་རོགས་པ་རོགས་འདི། ཁོང་ཁ་བརྡ་ཅིག་ཟེར་དང་། ཤོག་ཨེ། ཡ་ད་ཡོང་ས་མི་ད་འགྲོ་ས་ཨ་རེད་ཁོང་གླུ་ཅིག་ལེན་ས་ཨ་རེད་ཁོང་རོགས་འདི་ན་རོགས་པ་ཅིག་འདུག་བ་དེ། ལེན་ས་རེད། གླུ་ཟིག་ལེན་ར་གླུ་ཟིག་ལེན་ར། གླུ་བ་རེད་ཟེར་ར། གླུ་བ་རེད་གླུ་བ་ཞི་བ་རེད། གླུ་ལེན་ས་ཨ་ད། ཡ་གཅིག་ཕུད་དགོས་ཡ་ཁོང་ཡིན་ཁོང་། ཡ། ཡ་ད་ཁོང་རྗེས་མ་གཞས་ཅིག་བཏང་ད། སྐད་ཡག་པོ་འདུག་ཨ། སྐད་ཡག་པོ་འདུག་གཅིག་བཏང་ད་དངོས་གནས་ཡག་པོ་ཡོད་རེད། ཁྱེད་འདང་ཡང་སྒང་ལ་བཞག་དགོས། བཞག་མི་དགོས་ཟེར། བཞག་མི་དགོས་ཟེར་ཁོང་རྣམ་པ་ཟེར། ཡ། ང་དྲི་བ་དྲིས་ཤོག་པ། དགེ་རྒན་མ་རེད་བ། ཡ། ལོ་རྒྱུས་ཀྱི་ར་ནི། ལོ་རྒྱུས་ཀྱི་ར་ནི་དྲི་བ། ཡ་དང་པོ་ཁྱེད་གླུ་ཅིག་བླངས་ཤོག་ད། གླུ་ཡག་པོ་ཅིག་བླངས་ཤོག་ད། གླུ་ཡག་པོ་ལེན་ཤེས་ཀྱི་འདུག་བ། ལེན་ཏོ། རྒྱལ་གོ་བོད་ལྭ། བོད་ལྭ། བོད་ལྭ། འགྲིག་གི་རེད། ཨོ་ཡ། རྒྱ་ངན་རྩ་དེ་འདི། ང་ཁྱེད་འདི་བོད་མ་རེད། ཨོ་རེད། ཨོ་ཡ། ཨ་མ། ཨ་མ་འདྲི་ཡོང་ལ། འདྲི་བྱ་འདྲི་གོ་ཡོང་སོང་། འདྲི་བྱ་འདྲི་དེ་ལ། སོ་ཡ་ལ་པེ་ཆུང་ཨ་འདྲི་གོ་ཡོང་། སོ་ཡ་ལ། ད་རྗེས་སོ། ད་རྗེས་སོང་ཟེར། ཁོང་རོགས་པ་མི་ད་ལ་ཡ་ཁོང་གཅིག་ཕེབས་དགོས་ད་རོགས་པ་ཨ། དེ་ནི་ས་དགོས་དོན་དེ་ནི་ཨ། ཡ་ཁོང་ལ་དྲི་བ་ཅིག་འདྲ་ཁོང་ཚ་པོ་འདྲ་འདུག་བ་ཅི་དང་ཨ། ཅི་དང་ང་ཅི་ཟེར། ཅི་དང་ང་བོད་ལ་དགའ་ཞེན་ཆེ་ཨེ་ཟེར་ལེ། ཡ་ཁོང་རོགས་པ་ཅིག་ཕེབས་གི་ད། ཡ་རོགས་པ་ཕེབས་གི་མི་འདུག་ཡ་དེ་ཁོང་ཅིག་འདྲ་བོད་ཡིག་དགའ་ཞེན་ཆེ་ཟེར་ག་ཟེར་འདྲེ་མི་འདུག་ནི་ཅི་བཟོ། རྩེད་མོ་ལ་རྒན་ཡ། ཆོག་ལེ། ཡ། ཅེ་ད་ཡ་ད་མུ་མཐུད་ཅིག་འགྲོ་ཨ་གི། འགྲིག་རེད་བ། མུ་མཐུད་ད་དུང་ཅིག་འགྲོ་ཡ་རི་ཆེན་གི། ད་ལྟ་དེ་ཁོང་རྣམ་པ་ཚོ། དེ་རེད་ལ། མི་ཤེས། ཡང་མཁན་ལགས་ཅི་ཟེར། མཁན་ཆེན་པད་མ་འབྱུང་གནས། སློབ་དཔོན་པད་མ་འབྱུང་གནས། མཁན་ཆེན་བོ་དྷི་ས་ཏྭ། 在། 蔡再尊。 蔡再。 ཆོས་རྒྱལ། ཆོས་རྒྱལ། ཆོས་རྒྱལ་ཁྲི་སྲོང་ལྡེ། ཁོང་གི་རེད། ང་ད་ཅི་ར་རེད་ནི། རེད་ནི། ཨེ་རེད། མི་ཤེས། ཡ་མི་ཤེས་སི་ཁོང་སོང་འདུག་བ་རེད་དེ། ཡ་དེ་ནི་སྟོད་ཀྱི་སྟོད་ཉིད། སྟོད་ཀྱི་སྟོད་ཉིད། ཨོ་ལེ། ཡ་ཁྲི་ཆི་མ་སྟོད་ཀྱི་སྟོད་ཉིད། ཁྲི་ཀ་བཙན་པོའི་སྤུ་ལྡེ་གུང་རྒྱལ། ཨོ་ད་ཤེས་གི་འདུག་བ་ཁོང་། ཡ། ཨོ་གཞན་གུ་གཞན། གཞན་གུ། ཡ་ད་འདི་ནས་ཕར་ཅིག་འགྲོ་ཨ། སྤྲང་མོ་ཆག་པོ་ད་འདི་ནས། ཡ་འདི་ནས་ཕར་ཅིག་འགྲོ་ཡ། ད་བྲོས་འགྲོ་ད། ཡ་ཁོང་ཅིག་འགྲོ་ཁོང་བོད་ལྭ་ཅིག་འགྲོ། འགྲོ། ག་རེ་ཟེར། སམ། བོད་ཟས་ཁང་རེད་དེ་གཙོ། བོད་ཟས་ཁང་རེད། བོད་ཟས་ཁང་ཁང་པ་ཨམ་ཟས་ཁང་གི། དང་པོ་འདི་ནི་དྲི་བ་ཅིག་འདྲི་གི་ད་གི། ཨོ་བཀའ་དྲིན་ཆེ་ཨ། དྲི་བ་སུ་ད། ཡ་ཁོང་ཅིག་འགྲོ་ཨ་ཁོང་ཡ། བྲོས་འགྲོ་ད་ཡ། ད་མི་མང་པོ་འགྲོ་ཅེ་ཡོད་ས་མ་རེད། ག་རེ་ཟེར། སུ། ཁོང་ཨེ། ཟ་ཁང་ནང་མི་ཡོད་རེད། ཡོད་རེད། རྫུན་མ་ལབ་དངོས་གནས། ཡ་དེ་འགྲོ་འགྲོ། འདི་ཕ་གི། ཐག་རིང་ཐུང་ག་ཚོད་ཡོད་རེད། ཨོ་ཡ། བཙན་རོ། དེ་ན་ངལ་རྩོལ་བཙལ་ཏེ། ག་རེ་ཟེར་ངལ་རྩོལ་ག་རེ་ཟེར། ཁོང་དངོས་གནས་དྲང་གནས་རོགས་པ་ཡག་པོ་རྒྱག་འདོད་སོང་དེ་དྲི་བ་ཡག་པོ་བཏང་སོང་དངོས་གནས། ཡ། ཁོང་མང་པོ་བལྟ་མྱོང་། ང་ཁོང་ཁ་པར་ཅིག་ཅིག་ད་བ་ཏེ་མང་གི་ཡོད། ཡ་ད་འདི་ནས་ཡ་ཅིག་འགྲོ་རེད། ཡ་མི་རེ་ཕྱི་ལོགས་ལ་སྲིད་འཛིན་གནང་དོན་གྱི་ཆ་ཚང་དེ་ཡར་ནང་ལོགས་ཅིག་འཛོལ་ད། བསྐྱར་དུ་ཡོད་པོ་དམར་པོ་དེ་རེ་རེ་ཅིག་སླེབས་ད་མི་རེ་རེ། ཁྱེད་ཆུ་ཡོན་དེ་ཅིག་ཁ་ལ་བཞག་ཡོད་ཟེར། ཁོང་རྣམ་པ་ཚོ་ཕལ་ཆེར་དོ་ཁུར་བཟོ་བསམ་ཡོད་ས་རེད། ཐུགས་རྗེ་ཆེ། ཡ། ཡ་ད་མི་འདི་ན་ལྷ་ཁང་ཆེན་མོ་འདུག་བ། ད་ང་ཚོ་སང་ཉིན་ཕལ་ཆེར་ཁྲི་འདུ་ལ་ཕར་ཕྱིན་ཡོང་གི་ཡིན། སུ་འགྲོ། འདི་ནི་དེ་ལྷ་ཁང་ཆེན་པོ་འདུག་བ། གཅིག་དེ་དང་ལག་པ་འདི་ཚོ་ཚང་མ་རྡོ་གཅིག་པ་རེད། རྡོ་རེད་ཚར་དེ་དངོས་གནས་དྲང་གནས། ཡ་ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛོལ་དང་། དཀྱིལ་དུ་ཡོད་པ་དམར་པོ་དེ་མི་རེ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 ་གཅིག་སླེབས་དང་། དམར་པོ་དེ་སེར་པོ་གཅིག་དམར་པོ་དེ་སེར་པོ་གཅིག་འགྲོ་ཆོག་མི་ད་ལེ་ད། ད་ལྟ་འདི་ཟི་ལིང་གྲོང་ཁྱེར་ཡོད་རེད་བ། མ་རེད། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཕྱིན་སོང་། འདི་ནས་ཡར་འགྲོ་ས་མི་ག་ཚོད་ཡོད་རེད། མི་མང་པོ་མིན་ཐད་གཏོང་ཕལ་ཆེར་སྒོ་རྒྱག་ཡོད་ད། མི་ཡོད་རེད། དངོས་གནས་དེ་ནས་འདྲ་དགོས་རེད་ད། མི་ཚ་པོ་ཡོད་རེད་ཟེར་ནང་ལོགས་ལ། མི་ཚ་པོ་ཡོད་རེད་བ། ཁྱོད་རྒས་ད་དངོས་གནས། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་དང་ང་ཚོ་འདི་ནས་ཨ་ཅིག་འགྲོ། སང་ཉིན་ང་ཚོ་འདི་ཕལ་ཆེར་ཁྲིན་ཏུའུ་ལ་ལོག་འགྲོ་གི་ཡིན་པ། འདི་ན་ཕལ་ཆེར་འདུག་དགོས་ན་དཀའ་ལས་ཡོད་ས་རེད་འདི། ཐད་གཏོང་བཟོ་ས་དེ་ཧ་ལས་པ་འཁྱག་པོ་འདུག་བ། ཕྱི་ལོགས་ལ་མི་མང་པོ་ཡོང་གི་མི་འདུག་བ། ལགས་སོ་ལགས་སོ། རྗེས་མ་ད་ང་ཚོ་100%སླེབས་ཡོང་གི་རེད་བ། ཡ། ཕྱི་ལོགས་ལ་ཡོང་མཁན་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་དང་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས། སྒོ་རྒྱག་ཚར་དེ། དེ་ནས། ཐད་གཏོང་ཨེ། ཐད་གཏོང་སྒོ་རྒྱག་མ་ལས། ཡ་གློག་རྫོགས་འགྲོ་འདུག་ཟེར། སོ་ཐོབ་མི་ད་ལ། ཁོང་། ཡེ། ཨོ་ཡ། གློག་ག་ཚོད་ད། ཁོ། མདང་འགྲོ་ས་དེ། ང་། དེ་གར་སྐྱེལ་བཟོ་ས་རེད་ད། འཁྲབ་སྟོན། འཁྲབ་སྟོན་བཟོ་ས་ཨེ། འཁྲབ་སྟོན་བཟོ་ས། ཡ་དེ་ནས་དོ་དགོང་ཐད་གཏོང་ཕལ་ཆེར་དེ་ཙམ་བྱས། སང་དགོང་དུ་བ་མཇལ་ཡོང་རེད་ཡ། ཡ་དེ་ནས་ཚང་མ་ཚེ་རེད།